ད་ལྷ་ཁང་ཕུན་སུམ་ཚོགས་པའི་ནང་ལ་བཞུགས་པའི་དཔལ་ལྡན་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་གཙོ་བོ་གྱུར་པའི་རྒྱུན་ལས་རྣམ་པ། ད་ང་ཚོ་བོད་བཞུགས་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད་དོ་ཞུ་ཡས་བྱས། ད་དེ་རིང་ཡང་ངས་ད་ལྟ་ཌེལ་ཁེ་ནེ་གི་གིས་བརྩམས་གནང་བའི་ཨ་ནི་ག་རེ་ཟེར་དགོས་རེད། གྲོགས་པོ་སྒྲིག་ནས་མི་རིགས་ཤུགས་རྐྱེན་བསྐྲུན་ཐབས་བྱེད་པ་ཟེར་དེ་རེད། ཕྱག་དེབ་དེ་ནས་མར་ཡང་བོད་ཅིག་ཀློག་ཆོག་པ་ཅིག་ཞུ་ཡས་ཡིན། ད་དེ་རིང་ཡང་ཉིན་གུང་ལས་ཀ་ལ་འགྲོ་དགོས་པ། ཨོ་ཙི་ཅིག་ཞོགས་པ་དེ་བསྐྱར་ན་ཡག་པོ་མཐོང་སོང་། དེ་བྱས་བྱས་དེ་ཡིན། ད་ཁ་སང་ང་ཚོ་འདིའི་ནང་གི་ཨ་ནི་དུམ་མཚམས་ཆེ་བ་གཉིས་པ་གི་ནང་ཚན་བཞི་པ་བར་ཕྱིན་ཚར་བ་རེད། ཁ་སང་དེ་ཨ་ནི་ག་རེ་ཟེར་དགོས་རེད། མི་གཞན་ལ་གཏམ་གླེང་ཡག་པོ་བྱེད་སྟངས་ཀྱི་སྐོར་གྱི་དང་པོ་དེ་ཆགས་པ་རེད། ད་དེ་རིང་དེ་གི་ལེ་ཚན་ལྔ་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། མི་ལ་དང་ཞེན་སླེབས་ཡས་ག་འདྲ་བཟོ་དགོས་ཞུ་རོགས། མི་ལ་སོ་སོ་དང་ཞེན་སླེབས་སྟངས་བཟོ་ཡས་ཟེར་དེ་ནི་མ་ཅིག་འགྲོ་ཆོག་པ་ཅིག་བྱས་བྱས་ཞུ་ཡས་ཡིན། འོ་ད་རྣམ་པ་ཚོ་ཁ་སང་སྔ་མ་ནས་མཁྱེན་པ་རེད། ད་ང་ཚོ་གི་སྤྱི་བཏང་གི་དེབ་དེ་ཚོ་ཀློག་བྱས་ང་ཚོ་གཙོ་བོ་ག་རེ་བྱས་རེད་ཟེར་ཏེ་ལག་ལེན་བསྟར་ཡས་དེ་ཨང་དང་པོ་རེད་བ། ལག་ལེན་མ་བསྟར་ན་ཨ་ནི་ཁ་ཤས་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ཟེར་ཆགས་སོང་ན་ཨ་ནི་ག་རེ་བྱས་ཡོད་ན་ཁོ་ག་འདྲ་ཞིག་ན་ནུས་པ་ཡོང་གི་མ་རེད་བ། ཁོ་ཅིག་ང་ཚོ་དེབ་འགའ་ཤས་ཀྱིས་མི་གི་བསམ་བློ་འགྱུར་བ་བཏང་སོང་། མིའི་མི་ཚེ་ལ་འགྱུར་བ་ཕྱིན་སོང་ཟེར་མཁན་དེ་འདྲ་བྱེད་ཡས་དེ་ཚོ་ཡོང་གི་འདུག་ག་ད་དེ་ཚོ་ག་རེ་བྱེད་དགོས་རེད། དེབ་ནང་ནས་གསལ་བ་འདི་གང་ལ་གང་འཚམ་ལག་ལེན་བསྟར་བ་དེ་འདྲ་བྱས་རྗེས་འདུག་ག་དཔེར་ན་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་ནང་ལ་སྐད་གྲགས་ཅན་གྱི་ནང་ནས་བདེ་སྐྱིད་ཀྱི་བསྟན་བཅོས་ཟེར་རོ་འདུག་ག Art of Happiness ཟེར་ཅིག་འདུག་ག་དེ་དང་བྱམས་བརྩེའི་ནུས་སྟོབས་ཟེར་དེ་ཚོ་དཔེ་ཕྱི་རྒྱལ་ཚོ་ཞེ་པོ་ཅིག་བརྩི་གི་འདུག་ག་དེ་ཚོའི་གི་ག་རེ་ཟེར་དགོས་རེད། ཁོ་ཚོ་གི་སོ་སོ་གི་མི་ཚེའི་ནང་ལོགས་ལ་དེབ་ནང་ལ་གསུངས་པའི་ད་ང་ཚོ་གི་སློབ་སྟོན་ཟེར་ན་འདྲ། ལམ་སྟོན་དེ་ཨ་ནི་སོ་སོ་མི་ཚེའི་ནང་ལ་དཀའ་ངལ་ཡིན་པ་ཡིན་ན་རེད། གང་ལྟར་མི་འདོད་པའི་རྐྱེན་དེ་འདྲ་འཕྲད་ཡོང་དུས་འདི་ལ་ཡང་གདོང་ལེན་བྱེད་སྟངས་བེད་སྤྱོད་བཏང་ཡས་དང་། ཡང་མིན་ན་རྒྱུན་ལྡན་གྱི་བསམ་བློའི་འཁོར་ཕྱོགས་དེ་ལ་ཡང་འགྱུར་བ་བཏང་བྱས་ཨ་ནི་མི་ཚེ་གི་བདེ་སྐྱིད་བསྐྲུན་སྟངས། མི་ཚེ་གི་འཚོ་བ་ལ་འཛིན་སྟངས། མི་ཚེ་ཞིག་དེ་ག་འདྲ་ཞིག་ལ་ངོས་འཛིན་བྱས་དེ་འདྲས་བྱས་རྗེས་བསམ་བློ་འགྱུར་བ་ཕྱིན་པའི་གནས་སྟངས་དེ་འདྲས་མང་པོ་བཤད་ཡོད་འདུག་བ། བྱས་ཙང་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་ལག་ལེན་བསྟར་གྱི་ཡོད་རེད་བ། བྱས་ཙང་ད་ལྟའི་དུས་ལ་ང་ཚོའི་དུས་རབས་ཁོ་རང་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཆ་འཕྲིན་གྱི་དུས་རབས་ཟེར་གྱི་ཡོད་རེད་བ། བྱས་ཙང་ཆ་འཕྲིན་རག་ན་བེད་སྤྱོད་མ་བཏང་ན་ཆ་འཕྲིན་ག་ཚོད་རག་ན་ཕན་ཐོགས་ཅི་ཡང་ཡོད་མ་རེད། བྱས་ཙང་ང་རང་ཚོ་ད་ལྟའི་དུས་ཚོད་ལ་ཁ་པར་གྱི་མདུན་ལ་གནས་ཚུལ་དཔེ་མང་པོ་རག་གི་ཡོད་རེད་བ། ང་ཚོ་ད་འདི་ག་རེ་བྱེད་དགོས་རེད། ཇ་ཚ་རྒྱག་གི་རྒྱག་གི་ཨ་ནི་བེད་སྤྱོད་བྱེད་ཐུབ་པ་ཞིག་དགོས་ཡས་དེ་ཨང་དང་པོ་རེད། བྱས་ཙང་དེ་ང་ཚོ་ཚང་མ་གི་གང་ལྟར་སྦྱངས་རྗེས་དེ་སྔོན་མ་འདི་འདྲས་ཞིག་ལབ་འདུག་ག་དེ་ཚོད་ལྟ་ཞིག་ལྟ་གི་ཡིན་ཟེར། དེ་ཐ་ན་དེ་མེད་རྗེས་ནི་ག་རེ་བྱེད་དགོས་རེད་ཟེར་དུས། མི་ཚེ་ནང་ལ་སོ་སོ་ག་དུས་ཡིན་ན་དེ་ཁོ་འཚོ་བ་དངོས་དང་འབྲེལ་བའི་སྐད་ཆ་ཡིན་དུས་ཨ་ནི་བེད་སྤྱོད་བཏང་རྗེས་བྱས་པ་ཡིན་ན། དེ་ནི་གནས་ཚུལ་ཅིག་ཤེས་ཡོང་བ་དེ་འདྲས་བྱས་པ་ཡིན་ན་སོ་སོ་ཡར་རྒྱས་འགྲོ་ཡས་ག་རེ་ཡིན་ན་ཕན་གི་རེད། ད་དེ་ག་རེ་ཟེར་ན་ཤེས་ཡོན་ཟེར་ཡས་ཀྱི་སྟོབས་ཤུགས་ཁོ་དེ་ཆགས་ཀྱི་ཡོད་རེད། ཤེས་ཡོན་ཟེར་ཡིན་གཅིག་མིན་གཅིག་བྲིས་ཤེས་པ་ཅིག་དང་བཤད་ཤེས་པ་ཅིག་ཕན་གི་ཡོད་མ་རེད། གཙོ་བོ་དེ་ག་རེ་དགོས་པ་རེད་ཟེར་དུས་ག་རེ་ཡོད་པ་དེ་ལག་བསྟར་བྱེད་ཐུབ་པ་ཞིག་ད་དེ་སྦྱོང་ཚུལ་དེ་རེད་བ། བསམ་བློའི་འཁྱེར་སྟངས་ཀྱི་ཆ་ནས་ནང་བསམ་པའི་ཡོན་ཏན་ཟེར་ན་འདྲ། ཕྱི་སྤྱོད་པ་ག་འདྲ་ཅིག་ཡིན་ན་ལས་ཚང་མ་ག་ནས་བྱེད་ཀྱི་ཡོད་རེད་ཟེར་དུས་ལག་ལེན་དངོས་ཀྱི་སྒང་ནས་སླེབས་དགོས་ཡས་དེ་ཆགས་ཀྱི་ཡོད་རེད་བ། བྱས་ཙང་འོ་ད་དེ་འདྲའི་མང་པོ་ཡོད་བསྡད་པ་དེ་རེད། བྱས་ཙང་ད་ད་ལྟ་དེ་ཡ་མི་ལས། ང་ཚོ་དང་ཞེན་སླེབས་པ་བྱས་མི་ག་འདྲ་བྱེད་དགོས་རེད། ད་མི་གཞན་པ་ཅིག་ལ་བྱས་ཙང་དེའི་ནང་ནས་ད་འགོ་བཙུགས་སྟངས་དེ་ཨ་རི་གི་སྲིད་འཛིན་དེ་རོ་སི་ཝེལ་ལབ་ཡས་དེ་ཞེ་པོ་ཅིག་ལུང་འདྲེན་སླེབས་བསྡད་ཀྱི་འདུག་ཁོང་རང་གི་བརྩམས་ཆོས་ནང་དེ་ཡི་སྐད་གྲགས་ཞེ་པོ་ཅིག་བརྩི་གི་འདུག་བ། འོ་ད་ཁོང་རང་ཆ་བཞག་པ་ཡིན་ན་དབང་པོ་སྐྱོན་ཅན་རེད་དེ། ད་འཛམ་གླིང་དམག་ཆེན་གཉིས་པ་གཡས་གཡོན་གྱི་སྒང་ནས་མི་ཨ་རི་ནང་ལོགས་ཧ་ཅང་གི་སྐད་གྲགས་ཆེན་པོ་བྱས། ད་ལྟ་ཁོ་རང་གི་སྐབས་དེ་དུས་ཀྱི་ཐག་གཅོད་བྱས་པའི་ག་རེ་ཟེར་དགོས་རེད། ཕྱག་ལས་གནང་བའི་འབྲས་བུ་ད་ལྟ་ཡོད་རེད་བ། དཔེར་ན་ང་ཚོ་Social Security ཟེར་གྱི་ཅིག་འདུག་བ། དེའི་ཐོབ་ཐང་དེ་ཚང་མ་ཁོ་རང་གི་སྐབས་ལ་བཟོས་རྒྱུ་རེད་འདུག་བ། བྱས་ཙང་ཀ་དེ་འདྲའི་མི་དེ་འདྲས་ཀྱི་ལས་ཀ་དེ་འདྲ་བྱས་རྗེས་ང་ཚོའི་སྤྱི་ཚོགས་ད་ལྟའི་ང་ཚོ་གི་ལོངས་སུ་སྤྱོད་ཡོད་པའི་གནས་སྟངས་དེ་འདྲ་རེད། བྱས་ཙང་ཀ་གནས་སྟངས་དེ་འདྲ་ཡོད་བསྡད་པ་རེད། ད་དེ་ཁོ་རང་གི་ད་ག་ནང་བཞིན་སྐབས་དེ་དུས་ཀྱི་ད་ལྟ་འཛམ་གླིང་གི་རྒྱལ་སྤྱིའི་གི་Global Order ཟེར་ན་འདྲ། འཛམ་གླིང་གི་འགྲོ་ལུགས་འགྲོ་སྟངས་དེ་ད་ལྟའི་ཆ་ལ་ག་རེ་རེད། འགྲོ་བ་མིའི་ཐོབ་ཐང་། ཁྲིམས་ཀྱི་དབང་སྒྱུར་ཟེར། མང་གཙོའི་སྤྱི་ཚོགས་ཟེར་གི་འདི་ཚོའི་གྲས་ལེགས་བྱང་དེ་ཡང་ཁོ་རང་དང་དབྱིན་ཇི་གི་སྲིད་འཛིན་གཉིས་ཀྱི་བར་གྱི་ཨ་ནི་ཅེ་ཅེ་ལ་ཡ་དེ་འདྲ་Atlantic Charter བྱས་བྱས་དེ་འདྲས་གྲོས་ཆོད་བཞག་པའི་གྲུབ་འབྲས་ད་ལྟ་བསྡད་ཡོད་པ་དེ་རེད། འོ་ད་འདི་ཚོའི་གྲས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། མི་གཅིག་གིས་རླབས་ཆེན་གྱི་མི་གཅིག་གིས་བྱས་པ་རེ་རེ་བྱས་སོང་ན་གནས་སྟངས་འདི་རེད། བྱས་ཙང་དེ་ལྟ་བུའི་རླབས་ཆེན་གྱི་མི་དེ་ག་རེ་བྱས་ནས་རླབས་ཆེན་ཆགས་པ་རེད། ཁོ་སྐྱེས་ལོང་ནས་རླབས་ཆེན་ཡོང་གི་མ་རེད་པ། རླབས་ཆེན་ཆགས་ལུགས་ཆགས་སྟངས་ག་འདྲ་ཆགས་འདུག་བསམ་བློའི་འཁྱེར་སོ་གི་སྒང་ནས་ཆགས་འདུག་གོ། ཡང་མིན་ན་ཀུན་སྤྱོད་བྱེད་སྟངས་ཀྱི་སྒང་ནས་ཆགས་འདུག་གོ། ཡང་མིན་ན་ཀླད་པ་ཕུལ་དུ་བྱུང་བའི་འོག་ནས་ཆགས་འདུག་གོ་ཟེར། ད་འདི་ང་རང་ཚོ་ལྟ་དགོས་ཀྱི་རེད། དེ་ལྟས་མཐོང་སང་ཨ་ནི་ང་ཚོ་ག་རེ་ཤེས་ཀྱི་རེད་ཟེར་ན། མིའི་མི་ཚེ་ཟེར་དེ་ལ་སོ་སོ་རང་ཉིད་ག་འདྲ་སེ་མདུན་དུ་འགྲོ་དགོས་འདུག་མིའི་མི་ཚེ་ཟེར་དེ་ནང་ལས་མི་འདྲ་མིན་སྣ་ཚོགས་ཐུག་གི་རེད། འོ་དེ་འདྲའི་སྐབས་ལ་གདོང་ལེན་ག་འདྲ་བྱེད་དགོས་ཀྱི་འདུག་འོ་ད་དེ་གནས་སྟངས་འདི་སྒང་ནས་སླེབས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་སྤྱི་བཏང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་བོད་པ་གི་རང་གི་གཤིས་ཀ་ནང་ལ་དངོས་གནས་བྱས་ན་ཡོད་བསྡད་པ་ཅིག་རེད་པ། དཔེ་ཆ་བཞག་ན་སྤྱོད་པ་མི་དང་བསྟུན། གོས་ཡུལ་དང་བསྟུན་ཟེར་རོ། ད་དེ་ཚོའི་གྲས་དེ་ག་རེ་རེད་ཟེར་ན། མི་ལ་གྲོགས་པོ་སྒྲིག་ཟེར་གྱི་ཡོད་རེད་བ། སྤྱོད་པ་མི་དང་བསྟུན། ཕར་བསྟུན་དགོས་རེད་ཟེར་མ་གཏོགས་ཚུར་བསྟུན་བསྟུན་དུ་བཅུག་གསུང་གི་མི་འདུག་ག། དེ་གཅིག་བྱས། ཨ་ནི་གོས་ཡུལ་དང་བསྟུན་ཟེར་གཅིག་རེད། ད་ག་ནང་བཞིན་ང་རང་ཚོ་ག་རེ་རེད། མི་འཇམ་པོས་གཏུག་རང་རྩུབ་པོས་གཏུག་ཟེར་གྱི་འདུག་ག། རང་རྩུབ་པོས་གཏུག་སྟངས་ད་མི་ཤེས་ཏེ། མ་ད་ས་ལ་མི་འཇམ་པོ་གིས་གཏུག་དགོས་ཡ་དེ་ད་ང་རང་ཚོ་གི་མེས་པོའི་ལེགས་བྱང་ནང་ལ་ཡོད་བསྡད་པ་རེད། བྱས་ཙང་ད་ཕྱི་རྒྱལ་གྱི་དེ་ག་རེ་བྱེད་ཀྱི་རེད། ད་ལྟའི་ཆ་ལ་བྱས་ཙང་གྲོགས་པོ་བསྒྲིགས་ནས་ཤུགས་རྐྱེན་བསྐྲུན་པ་ཟེར་གྱི་བསམ་བློ་དངོས་དེ་གཅིག་པ་གཅིག་རྐྱང་རེད། ད་དེ་ང་ཚོ་གི་ནམ་རྒྱུན་ནས་བེད་སྤྱོད་བཏང་སྟངས་དེ་ཁོ་ཅིག་རྒྱུན་ལྡན་གྱི་དེ་མེད་དུས་ཨ་ནི་དེ་ཡོང་གི་ཡོད་མ་རེད་བ། བྱས་ཙང་ད་ད་ལྟ་དེ་ལ་ཡ་སུས་གསུང་གི་ཡོད་རེད་ཟེར་ན་ཨ་རི་གི་སྲིད་འཛིན་རོ་སི་ཝེལ་ཟེར་དེ་དེ་རེད། བྱས་ཙང་ཁོ་རང་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། ཁོང་རང་ངོ་ཤེས་མཁན་མི་ཅིག་ཡིན་སོང་ན་སྐད་གྲགས་ཅིག་ག་འདྲ་ཅིག་ཡིན་པ་ཡིན་ན་ལས་ཁོང་གིས་ག་རེ་བྱེད་ཀྱི་རེད། མི་ཚང་མ་ཧང་སང་གི་རེད། ག་རེ་ཧང་སང་གི་ཡོད་རེད་ཟེར་དུས། ཁྱེད་རང་གིས་ད་སྲིད་འཛིན་དེ་ཐུག་ཡས་ཡིན་པ་ཡིན་ན་རེད། ཁོང་ཐུག་ཡས་ཀྱི་དུས་ཚོད་ཅིག་བཟོས་ཡོད་ན། ཁོ་རང་གིས་ག་རེ་ལམ་སང་ཧ་གོ་གི་ཡོད་རེད་ཟེར་དུས། ཁྱོད་རང་ག་ལ་དགའ་ཞེན་བྱེད་ཀྱི་ཡོད་པ། ཁྱོད་རང་གི་དགའ་མོས་ག་རེ་ཡིན་པ། དཔེར་ན་ཙག་ག་ཙག་ག་ཆ་ན་ཁ་ལག་ནས་འུ་སུམ་ག་ད་ཁྱེད་རང་གི་དགའ་ཞེན་རིགས་དང་ཁྱེད་རང་གི་རྒྱབ་ལྗོངས་གནས་ཚུལ་ག་རེ་ཡིན་པ་དེ་ཁོང་རང་གིས་ཧ་གོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མི་མང་པོ་ཅིག་གི་སེམས་ནང་ལོགས་ལ་ཁོང་རང་ང་དོ་སྣང་ཞེ་པོ་ཅིག་གནང་འདུག་བསམ་པ་ཅིག་འདི་ཡོང་གི་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་དེ་འོ་ན་ག་འདྲ་བྱེད་ཀྱི་ཡོད་རེད། འོ་ན་ཁོ་རང་འདི་འདྲ་ཡིན་དུས་ཐམས་ཅད་མཁྱེན་པ་མ་རེད་བ། འོ་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། མི་ཁོ་རང་གི་ཐུག་ཡས་ཀྱི་མི་གཅིག་མི་དེ་འདྲ་ཞིག་ཐུག་དགོས་ཡོད་ན། ཉི་མ་གཅིག་གི་དགོང་མོ་དེ་ཁོ་རང་གི་མི་དེ་གི་གནས་ཚུལ་དེ་རྩད་འདྲི་གནང་བྱས། དེབ་ཡོད་ན་དེབ་ཀྱི་ནང་གནས་ཚུལ་དེ་འདྲ་ཀློག་བྱས། ད་ག་བ་ཡིན་ན་ཡོད་རེད་བ། འོ་དེ་འདྲ་ཀློག་བྱས་བྱེད་དགོས། དེ་འདྲ་གནང་གི་རེད་ཟེར་གོ། ད་ག་ནང་བཞིན་ང་ཚོ་བོད་པ་འདྲ་བོ་ཅིག་ཡིན་པ་ཡིན་ན། བོད་པ་རང་གི་མི་དེ་ཇི་མ་ཇི་བཞིན་ཕྱི་རྒྱལ་མི་གཅིག་གིས་ཐུག་དགོས་ཡོད་ན། ཁོས་ཇི་མ་ཇི་བཞིན་བོད་པར་ཁྱེད་རང་གི་མིང་དང་དེ་ཚང་མ་མ་ཤེས་པ་ཡིན་ན་ལས། བོད་པའི་ལོ་རྒྱུས་ཅིག་ལམ་སང་སྦྱང་ཡས་ཡོད་རེད་པ། འོ་དེ་ནང་ད་ག་འདྲ་གནང་གི་རེད་ཟེར་གི་རེད། དེ་འདྲ་ཡིན་ཙང་གནས་སྟངས་འདི་གི་ཐོག་ནས་འཛམ་བུ་གླིང་ནང་ལ་སྤྱི་བཏང་གི་འགྲོ་སྟངས་ཀྱི་ཆ་ནས་ག་རེ་ཡོད་རེད་ཟེར་ན། མི་སྐད་གྲགས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ལས། དེ་ག་རེ་རེད་ཟེར་ན། མི་གི་སེམས་ཀྱི་དཀྱིལ་ལ་ཕར་འཛུལ་དགོས་ན། དང་པོ་དེ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་དུས། མི་ཕ་རོལ་པོ་གི་བསམ་བློའི་དཀྱིལ་ལ་དགའ་ཞེན་ག་རེ་འདུག། མི་ཕ་རོལ་པོ་གི་སེམས་ཁམས་ཀྱི་དཀྱིལ་བ་གི་བརྩེ་དུང་བྱེད་ས་དེ་ག་རེ་རེད་འདུག། ཨོ་དེ་ཤེས་པ་དགོས་རེད། དེ་ཤེས་པའི་ཐོག་ནས་འདིའི་སྐོར་ལ་སྐད་ཆ་བཤད། རེད་བ། ཨོ་དེ་འདྲ་བཤད་སོང་ན་ཨ་ནི་ག་རེ་ཡོད་རེད་ཟེར་དུས། ང་ང་ང་ཟེར་དེ་མ་ཡིན་པ་བྱས། མི་འགའ་ཤས་འདུག་བ། ང་ཚོ་སྐད་ཆ་ཤོད་དེ་ཅིག་ཅིག་ལ་སྐད་ཆ་བཤད་ཡོང་དུས་གཅིག་གིས་བཤད་རྐྱང་བྱས་རང་གི་ཞིག་འདུག་ག། དེ་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། ཨ་ནི་མི་ལ་ཕར་འབྲེལ་ལམ་བྱེད་ཐུབ་ཀྱི་མི་འདུག་བ། ག་རེ་བྱེད། ཁོ་རང་རྐྱང་རྐྱང་བཤད་དེ་ཨ་ནི་མི་གཞན་པ་དེ་ཡང་ཉན་དུས་ཉན་སྙིང་ཞིག་མ་འགྲོ་དབྱིངས་དེ་འདྲ་ཡོད་དུས། ཨ་ནི་མི་མང་པོ་ཅིག་གིས་དེ་ད་ཁོ་ཆོག་ཟེར་ཡོད་མ་རེད་ཟེར་ཉན་འདོད་མེད་པའི་གནས་སྟངས་འདི་འདྲ་ཆགས་ཡོད་པ་དེ་རེད། བྱས་ཙང་ཀ་གལ་སྲིད་མི་གཞན་པ་ཅིག་ལ་ཤུགས་རྐྱེན་བསྐྲུན་དགོས་དུས་ག་རེ་བྱེད་དགོས་རེད། ཕ་རོལ་པོ་མི་དེ་གི་བསམ་བློའི་འཁྱེར་སོ་ག་རེ་ཡིན་ན་དེ་ཉན། མི་དེ་གི་དགའ་ཞེན་ག་རེ་བྱེད་དགོས་དེ་ཉན། དེ་ལས་དཔག་བྱས་སོ་སོ་གི་ཕྱིན་བྱས་དེ་ག་ལེ་ག་ལེ་མི་ལ་འགྱུར་བ་བཏང་ཡ་ཞིག་མ་གཏོགས། འདི་མ་རེད་འདི་རེད་བྱས་བྱས་བས་དེ་ང་ཚོ་སྡོམ་ཐག་འཐེན་ཐག་རྒྱག་མཁན་འདྲ་བྱས་སོང་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ཅིག་རེད། ད་དེའི་ནང་ལ་ད་དུང་དེའི་ནང་ལ་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་ག་རེ་འདུག་ཟེར་དུས། དེ་སྔོན་ཡིན་པ་ཡིན་ན་ད་རྩོམ་པ་པོ་ཅིག་རེད་ཤག། རྩོམ་པ་པོ་སྐད་གྲགས་ཅན་ཡིན། འོ་ད་ཁོ་རང་ཆ་བཞག་པ་ན་ཝི་ལིམ་ལན་སི། ད་ཁོ་རང་ཆ་བཞག་ན་ལོ་8་པ་གཡས་གཡོན་གྱི་སྐབས་ལ་ཨ་ནི་སུ་གི་འཁྲིས་ལ་ཕྱིན་པ་རེད་ཟེར་དུས། ཁོ་རང་གི་ཨ་ནེ་སོ་མོ་གི་འཁྲིས་ལ་ཕྱིན། སོ་མོ་གི་འཁྲིས་ལ་སླེབས་དུས་ཙ་ནས་ཨ་ནི་སྐབས་དེ་དུས་ག་རེ་བྱས་པ་རེད་ཟེར་ན། ཁོ་རང་ལོ་8་པ་གཡས་གཡོན་ལ་སོ་མོ་གུང་སེང་ཅིག་ལ་འགྲོ་དུས་ཙ་ནས་དེ་དེའི་ཉིན་དེ་དེ་ནས་ཡང་མི་ཞིག་སླེབས་སོང་། འོ་ད་ཁོ་ག་རེ་ཟེར་ན་ཁྲིམས་རྩོད་པ་ཅིག། ཁོ་རང་ཁྲིམས་རྩོད་པ་ཅིག་ད་སྤུ་གུ་དེ་ལོ་8་པ་རེད་བ། ཁྲིམས་རྩོད་ཁོ་རང་སླེབས་དུས་ག་རེ་བྱས་པ་རེད་ཟེར་དུས། ད་དགོང་མོ་སོ་མོ་ནང་བསྡད་དུས་ཁོ་རང་གི་གྲུ་སྤུ་གུ་དེ་ག་ལ་དགའ་པོ་ཡོད་རེད་ཟེར་ན། གྲུ་གཟིངས་ལ་དགའ་པོ་ཞེ་པོ་ཅིག་འདུག། གྲུ་ཆུང་ཆུང་དེ་འདྲ་ལ། དེ་འདྲ་དགའ་པོ་ཡོད་དུས་རྦད་དེ་ཁོས་ག་རེ་བྱེད་ཀྱི་ཡོད་རེད། སྤུ་གུ་དེ་གི་དབྱིངས་སླེབས་ཡས་ཀྱི་ཆེད་དུ་གྲུ་རྐྱང་རྐྱང་གི་སྐོར་མང་པོ་ཅིག་བཤད་བྱས། ཨ་ནི་སྤུ་གུ་དེ་ག་རེ་བྱས་པ་རེད། སེམས་ནང་ལ་བག་ཆགས་ཞེ་པོ་ཅིག་བཞག་སོང་། བྱས་ཙང་ཁོའི་མི་ཚེ་ནང་ལ་དེ་ང་ཚོས་ཁོ་རང་གི་བསམ་བློའི་ནང་ལོགས་ལ་ད་སོ་སོ་མི་བསྡད་ས་ལ་རང་བཞག་ཟེར་བྱས་རྗེས་ཁོས་ག་རེ་བྱས་རེད། དེ་དངོས་གནས་དྲང་གནས་དེ་འདྲའི་མི་བཤད་ཡོང་དུས་དེ་རྗེས་ལ་སོ་མོ་ལ་བཤད་དང་། ཁོ་དངོས་གནས་མི་ཡག་པོ་ཞིག་ཁོ་རྦད་དེ་གྲུའི་སྐོར་ལ་ཞེ་པོ་ཞིག་བཤད་སོང་ལབ་དུས། ཨ་ནི་སོ་མོ་གིས་ག་རེ་ལབ་རེད། ཁོ་རང་གྲུ་གཟིངས་སྐོར་ལ་ཅི་ཡང་བཤད་ཀྱི་ཡོད་མ་རེད། ཁོ་རང་ཁྲིམས་རྩོད་པ་རེད། གྲུ་དང་འབྲེལ་བ་ཁོ་རང་ཡོད་མ་རེད། ཡིན་པ་ཡིན་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། གཙོ་བོ་དེ་ཁོ་གིས་ཁྱེད་རང་དགའ་ཞེན་དེ་གཞི་ལ་བཞག། ཁྱེད་རང་གི་དགའ་ཞེན་དེ་ལ་ཡང་གུས་ཞབས་བྱས་པའི་ཐོག་ནས་འདུག་སེ་གསུང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁྱེད་རང་ག་རེ་བྱས་པ་རེད་ཟེར་དུས། ཁོང་གིས་ཁྱེད་རང་ལ་དགའ་ཞེན་དེ་བསྐྲུན་པ་རེད་བྱས་རྗེས་འདི་རེད། ད་འདིའི་སྟེང་ནས་ག་རེ་གསུང་གི་ཡོད་རེད་ཟེར་ན། མི་ཕ་རོལ་པོ་གི་རང་བཞིན་དེ་ག་རེ་རེད་ཟེར་དུས། ཨ་ནི་སོ་སོ་ཟེར་དེ་སླེབས་དུས། ཨོ་འདི་ལ་ཡ་ཏག་ཏག་དགོས་ཡས་དེ་ལ་ཡ་ཆུ་དྭངས་མ་སོང་ན་ཁ་སྐོམ་པའི་སྒང་ལ་ཆུ་སྤྲད་པ་འདྲ་བོ་ཞིག་འདི་ཆགས་ཀྱི་ཡོད་རེད་ཟེར། ཨོ་འདི་གནས་སྟངས་གཅིག་རེད། ད་ག་ནང་བཞིན་འདིའི་ནང་ལ་གཏམ་དཔེ་གཅིག་དེ་ག་རེ་རེད་ཟེར་ན། དང་པོ་མི་གཅིག་ལ་ཡ་ཕར་རེ་བ་རྒྱག་མ་དགོས་སྒང་ལ་གནས་སྟངས་དེ་འདྲ་ཞིག་དཔེ་ཆ་བཞག་ན། ད་ད་ལྟ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ཨ་རི་དང་ཡོ་རོབ་དེ་ཚོར་བསྡད་འདུག་བ། Boy Scout ཟེར་རོ། སྤུ་གུ་གི་ཚོགས་ཆུང་དེ་འདྲ་བཙུགས་བྱས་ས་ཆ་འདྲ་མིན་སྣ་ཚོགས་འགྲོ་ཡས་དེ་འདྲས་ཀྱི་ཚོགས་པ་བྱས་བྱས་གང་ལྟར་མི་གཅིག་གིས་དེ་འདྲས་ཨ་རི་ནང་འགྲོ་ཡས་ཨ་རི་ནས་ཡོ་རོབ་ལ་འགྲོ་ཡས་བྱས་བྱས་དེ་འདྲས་ཀྱི་གནས་སྟངས་ཅིག་གི་སྒང་ནས་ཡང་ཁོ་རང་གིས་ཡང་ག་རེ་བྱས་པ་རེད་ཟེར་ན། ད་འདི་ལ་འགྲོ་སོང་དགོས་ཀྱི་ཡོད་རེད་པ། འགྲོ་སོང་དགོས་དུས་ཨ་ནི་ཁེ་གཉེར་ཁང་ཆེན་པོ་ཅིག་གི་སྲིད་འཛིན་འགན་འཛིན་དེ་ཐུག་ག་ཕྱིན་བྱས་ཨ་ནི་ཁོ་རང་གི་རྒྱབ་ལྗོངས་གནས་ཚུལ་གཙོ་བོ་དེ་ག་རེ་ཟེར་ན། ཁོ་རང་གི་གང་ལྟར་ཅེག་དེ་འདྲ་ཅིག་ཌོ་ལར་ས་ཡ་གཅིག་གི་ཅེག་དེ་འདྲ་ཅིག་བཏོན་པ་འདྲ། གང་ལྟར་ཁོས་འོ་དེའི་སྐོར་ནས་སྐད་ཆ་དེ་ཁོ་རང་བཤད་བྱས་མདོར་ན་པ་ཁྱེད་རང་ཞེ་པོ་ཅིག་རེད་པ། ཅེག་དེ་འདྲ་ང་ཚོ་མཐོང་མྱོང་ཡང་མེད་ཟེར་བྱས་དེ་འདྲས་བཤད་བྱས་ཁོ་རང་གང་ལྟར་གཙོ་བོ་དེ་ག་རེ་བཤད་པ་རེད་ཟེར། ད་ཡང་ཁྲམ་པ་མ་ཡིན་པ་བྱས་དངོས་ཡོད་ཀྱི་ཆ་ནས་ག་རེ་བཤད་པ་རེད། མི་ཕ་རོལ་པོ་དེ་གི་བསམ་བློའི་དྭངས་ཤེལ་དེ་ག་རེ་ཡིན་པ་གཅིག་བྱས། འདི་བཤད་བྱས་མཐའ་མའི་དེའི་དེ་མང་པོ་བཤད་བྱས་ཨ་ནི་མཐའ་མའི་གནས་ཚུལ་དེ་ག་རེ་རེད་ཟེར་དུས། ད་ང་ཚོ་ཕར་དེ་འདྲ་སྤུ་གུ་གཅིག་གཉིས་ཅིག་ཕར་སྤུ་གུ་གཅིག་གཉིས་ཅིག་ལ་ང་ཚོ་སྦྱིན་བདག་ཅིག་དགོས་ཀྱི་འདུག་ཟེར་དེ་ཞུས་པ་རེད། བྱས་ཙང་ཁོ་རང་གིས་ག་རེ་བྱས་པ་རེད། སྤུ་གུ་ལྔ་ལ་སྦྱིན་བདག་ཐོན་བྱས་ཕ་གིའི་བསྡད་ས་དང་བཅས་པ་ཁོ་ཚོ་ཕ་གིའི་བདུན་ཕྲག་དྲུག་རེ་ཅིག་བསྡད་ཡས་ཀྱི་གོ་སྐབས་སྤྲད་པ་རེད་ཟེར། ད་ག་རེ་རེད། ཁོས་ལམ་སང་རྦད་དེ་སྤུ་གུ་ལ་རྦད་ཤག་སྤྲད་རོགས་གྱིས་ལབ་པ་ཡིན་ན། དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཁོས་དེ་མ་བཤད་གོང་ནས་སྔོན་ལ་ཕ་རོལ་པོ་གི་བརྩེ་སེམས་བྱེད་ས་དགའ་ཞེན་བྱེད་ས་དེ་ག་རེ་འདུག་དེ་བྱས་པའི་ཐོག་ནས་ཨ་ནི་ག་རེ་འདུག་ཟེར་དུས་མི་གཞན་པ་འགྲོ་སྟངས་གཅིག་རེད། ད་ག་ནང་བཞིན་རྣམ་པ་ཚོ་ད་ང་ཚོ་འདི་རྒྱུན་ལྡན་གྱི་ད་ཚོང་ཙག་ག་ཚོ་རྒྱག་མཁན་ཅིག་ཡིན་ན་རེད། ཁྱེད་རང་བརྡ་ཁྱབ་ཅིག་བཏང་དགོས་ཡོད་ན་རེད། ག་རེ་བྱེད་སྲིད་ཀྱི་རེད་ཟེར་དུས་ཁྱེད་རང་བརྡ་ཁྱབ་ཀྱི་དེ་འདྲ་ཀློག་ན་ག་རེ་སྲིད་ཀྱི་རེད་ཟེར་དུས། དང་པོ་ཁྱོད་རང་བརྡ་ཁྱབ་དང་དེ་འདྲ་བཏང་ག་འགྲོ་དགོས་ཡོད་ན། དཔེར་ན་ཁྱོད་རང་གི་ཚོང་གི་ད་ཕ་ལའི་ཡར་ཟེར་གྱི་རེད་པ། དེ་འདྲ་ཡི་གེ་ཆ་འགྲེམས་ཤོག་དེ་འདྲ་བསྐྱལ་བྱས་ང་དེ་འདྲའི་ཚོང་དེ་འདྲ་བྱོས། ཡང་མིན་ན་དེ་རིང་ང་ཚོ་པའི་ཁྱབ་བསྒྲགས་ཅིག་ཡོད། ཚོང་ཅིག་ཡོད། ཚོང་དེ་ཁྱེད་རང་ང་ཚོ་སྤྲད་ན་ཞེས་བྱེད་དགོས་ཡོད་ན། དང་པོ་ག་རེ་བྱེད་དགོས་རེད་ཟེར་དུས་ཁོ་ཚོས་དང་པོ་ཁྱོད་རང་འཇུ་དགོས་ཡས་དེ་ག་རེ་འཇུ་དགོས་རེད་ཟེར་དུས། མ་གིའི་སྣེ་ལེན་ཞུ་མཁན་དེ་ལ་བག་ཆགས་ཡག་པོ་བཞག་དགོས་རེད་ཟེར་གྱི་ཡོད་རེད། སྣེ་ལེན་ཞུ་མཁན་དེ་ག་རེ་རེད་ཟེར་ན། སྦྱིན་བདག་གི་སྒོ་ལ་འཛུལ་མཁན་གྱི་ལྡེ་མིག་དང་གཅིག་པ་རེད་ཟེར་བཤད་བསྡད་ཡོད་རེད། བྱས་ཙང་དེ་ཡང་གཅིག་པ་ཅིག་གཏམ་དཔེ་ཞིག་འདུག་བྱས་ཙང་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྦྱིན་བདག་ཆེན་པོ་དེ་ཡར་འཁྲིས་ལ་འགྲོ་བ་ལས། མ་གིའི་སྣེ་ལེན་ཁང་གི་སྣེ་ལེན་ཞུ་ས་གི་ཞུ་མཁན་མི་དེ་བརྒྱུད་ནས་མ་ཕྱིན་ན་ཐར་གྱི་ཡོད་མ་རེད། བྱས་ཙང་འདི་འདྲ་ཡོད་དུས་ཨ་ནི་ཁོ་ག་རེ་བྱེད་པ་རེད། དང་པོ་སྣེ་ལེན་ཁང་མི་དེ་ག་ལ་དགའ་པོ་འདུག་རེད་པ། དགའ་ཞེན་ག་རེ་བྱེད་ཀྱི་འདུག་དེ་དེ་བྱས་ཨ་ནི་གཉིས་པ་དེ་ལ་ཡང་ཨ་ནི་སྦྱིན་བདག་གི་སྐོར་དེ་བྱས་རྗེས་རིམ་པ་དང་མ་སོང་ན་འདུག་སེ་འགྲོ་དགོས་རེད། ད་འདི་ང་ཚོ་མི་གི་སྤྱི་ཚོགས་ནང་ལོགས་ལ་འབྲེལ་བ་བཙུགས་སྟངས་དེ་རང་བཞིན་དེ་རེད་ཟེར་གྱི་ཡོད། ད་འདི་བྱེད་དུས་ག་རེ་འདི་ཁྲམ་པ་བཤད་ཟེར་གྱི་ཡོད་མ་རེད། འདི་ཁྲམ་པ་ངོས་འཛིན་བྱེད་ཡོད་མ་རེད། འདི་ག་རེ་རེད་ཟེར་ན། འདི་མི་དང་མི་བར་གྱི་འབྲེལ་བ་བཙུགས་སྟངས་ཀྱི་ལམ་པ་ཅིག་རེད། འདི་ག་རེ་རེད་ཟེར་དུས་འདི་ཡང་རྩིས་བརྒྱབ་རྗེས་ལམ་པ་བཟོས་རེད་ཟེར་གྱི་ཡོད་མ་རེད། འདི་ག་རེ་རེད་ཟེར་ན། མིའི་སེམས་ཁམས་ཀྱི་རང་བཞིན་ཁོ་དེ་འདྲའི་རང་ཆགས་ཙང་དེ་ནས་མར་འགྲོ་གི་རེད། ད་བྱང་ཆུབ་སེམས་དཔའ་དང་འདི་འདྲ་ཡིན་ན་ཨ་ནི་བདག་པས་གཞན་གཅེས་པ་ཟེར་དེ་ཁོ་ད་གོམ་གཅིག་ལོག་འགྲོ་གི་ཡོད་རེད་པ། ཚུར་རེད་པ། ང་རང་ཚོ་བས་དེ་ག་རེ་ཆགས་པ་རེད། ལྟག་ལོག་ཏག་ཏག་ཆགས་འགྲོ་གི་ཡོད་རེད་པ། བདག་གཅེས་འཛིན་རང་གཅེས་འཛིན་ཟེར་དེ་སྔོན་ལ་ཕྱིན། བྱང་ཆུབ་སེམས་དཔའ་ཟེར་དེ་ཚང་མ་ག་རེ་གཞན་གཅེས་འཛིན་རེད་པ། དེ་བས་གོམ་གཅིག་ལོག་འགྲོ་གི་ཡོད་རེད་པ། བྱས་ཙང་དེ་ང་ཚོའི་སྤྱི་ཚོགས་དེ་ཚང་མ་བྱང་ཆུབ་སེམས་དཔའ་མེད་དུས་ཁོ་སྤྱི་ཚོགས་ཁོ་རང་གི་ནང་ལ་དང་པོ་དེ་སོ་སོ་རང་གཅེས་འཛིན་ཡིན་དུས། ཨོ་དེ་ལ་ཡང་རྔ་ལ་དཔག་པའི་འཆམ་རྒྱག་སྟངས་ཅིག་ཤེས་དགོས་ཀྱི་ཡོད་རེད་ཟེར། དེ་ཡིན་དུས་མི་ཕ་རོལ་པོ་ལ་མ་མཐའ་ས་ལ་ག་རེ་བྱེད་ཀྱི་རེད་ཟེར་ན་གནོད་ཀྱི་མ་རེད་པ། ཁོ་དྲང་པོ་དྲང་བཞག་བྱས་བྱས་པ་ཡིན་ན་དེ་རེད། བྱས་ཙང་ཀ་མི་འཇམ་པོས་བཏུལ་རང་རྩུབ་པོས་བཏུལ་ཟེར་གྱི་སྐད་ཆ་གཅིག་དེ་ལབ་ཀྱི་ཡོད་རེད་ཟེར། ཨོ་དེ་འདྲ་ཡིན་པ་སོང་ཙང་མདོར་ནས་བཤད་ན་ང་ཚོ་གི་མི་གི་རང་བཞིན་གྱི་སེམས་པའི་རང་བཞིན་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས། མི་གཞན་པ་ལ་བརྩི་མཐོང་སྤྲད། མི་གཞན་པའི་དགའ་ཞེན་ག་རེ་བྱེད་དགོས་འདི་ལ་ཅིག་བརྩི་མཐོང་བྱེད་དགོས་རེད། དཔེ་བཞག་ན་མི་གཞན་པ་ཅིག་ལ་མི་གཞན་པ་ཅིག་ཇ་ནག་ཐང་ལ་དགའ་པོ་ཡོད་ན། ཝ་ཁོ་ཇ་ཐང་འཐུང་ནི་ཆོ་ག་རེ་ཡོད་རེད། ཁོ་གྲོང་གསེབ་པའི་བྱེད་སྟངས་རེད་ཟེར་དེ་འདྲས་བཤད་བསྡད་ན། མཐོང་ཆུང་ག་ཚོད་ཀྱི་ཚོར་བ་སྤྲད་ཀྱི་རེད་མི་ཕ་རོལ་པོ་དེ་ལ། རེད་པ། དེ་རེད་པ། ཡིན་པ་ཡིན་ན་ཡང་ཁོ་རང་དེ་ལས་སྤྲོས་བྱས་ཇ་ཐང་གི་ཡང་ཁོ་རང་ཁྱད་ཆོས་དེ་གླེང་བཞག་ན་ཁོ་ལ་ཅིག་ཡོད་རེད་པ། ཨོ་ད་གཅིག་པ་གཅིག་རྐྱང་རེད། དེ་ང་ཚོ་མི་གི་རང་བཞིན་སྐོར་ད་ག་རེད་པ། ད་དུང་ང་ཚོས་དེ་འདྲ་ཅིག་ལ་ཁོ་སྔོན་མ་ཇ་ཐང་ཅིག་ཇ་ཐང་བཏུང་བྱས་ཡོང་རེད་པ། ཁོ་སྐབས་དེ་དུས་སྔོན་མ་ཇ་ཐང་ཡང་བཏུང་ཡས་མེད་པ་ཟེར་ཁོ་ཤེས་ཀྱི་རེད་པ། འོ་ད་གཅིག་པ་བྱས་བྱས་འདི་རེད། བྱས་ཙང་འོ་དེ་སྡོམ་དེ་ད་ག་འདྲ་མི་གཞན་པ་ལ་དགའ་སྣང་ཟེར་ན་འདྲ། མི་གཞན་པ་དབྱིངས་སླེབས་པ་བཟོ་དགོས་ན་དང་པོ་མི་གཞན་པ་ལ་ཕར་སོ་སོ་དྭངས་ཤེལ་སླེབས་པ་ཅིག་དགོས་རེད། ད་འོ་ན་མི་གཞན་པ་ལ་སོ་སོ་དྭངས་ཤེལ་སླེབས་པ་བྱེད་པ་ལ་ཨང་དང་པོ་དེ་ཁྱོད་རང་གིས་ག་རེ་བྱེད་དགོས་རེད་ཟེར་དུས། མི་གཞན་པའི་དྭངས་ཤེལ་སླེབས་ཡས་ཀྱི་རྒྱུ་ཆ་ག་རེ་རེད་དོ། དགའ་ཞེན་བྱེད་ས་ཀྱི་དངོས་པོ་དེ་ག་རེ་རེད་དོ། འོ་དེ་ད་གཞི་ལ་བཞག་དགོས་རེད་ཟེར་བ་དེ་རེད། ད་ནང་བཞིན་རྣམ་པ་ཚོ་གློག་བརྙན་ནང་ལ་གཟིགས་དང་། ད་ག་བ་ཡིན་ན་ཁེ་གཉེར་ཁང་ཚོང་གི་གློག་བརྙན་དེ་འདྲ་ལྟ་དང་ལམ་སང་ཁོའི་རྒྱབ་ལྗོངས་འཚོལ་གྱི་འདུག་བ། རྒྱབ་ལྗོངས་ག་རེ་རེད། ཁོ་དགའ་ཞེན་ག་རེ་འདུག་ག་རེ་རེད། ག་རེ་ཚང་མ་འཚོལ་དུ་བཅུག་བྱས་ནས་རྒྱབ་ལྗོངས་གཞི་ལ་བཞག་བྱས་ཁོ་ཚོང་ལས་ཀྱི་འབྲེལ་བ་བཙུགས་དུས་དེ་འདུག་བྱས་བྱས་ཁོ་བྱེད་ཀྱི་འདུག་བ། འོ་གཅིག་པ་བྱས། ད་དེ་ནས་ཚན་པ་གཉིས་པ་གི་ལེའུ་འདི་ལ་ཡ། མཐའ་མ་དེ་རེད། ཚན་པ་གཉིས་པ་གི་སྡེ་ཚན་གཉིས་པ་གི་ཚན་པ་དྲུག་པ་དེ། འོ་དེ་ག་རེ་རེད་ཟེར་ན། མི་གཞན་པ་དེ་ཚོ་སོ་སོ་ལ་དགའ་ཞེན་ལམ་སང་ལམ་སང་དགའ་ཞེན་སླེབས་པར་བཟོ་དགོས་ཡ་གི་རྒྱུ་ག་འདྲ་བཟོ་དགོས་རེད་ཟེར་དེ་རེད་ད། འོ་ད་དེ་རེད། ད་འདི་གི་དང་པོ་ནས་བག་ཆགས་ཡག་པོ་བཞག་སྟངས་ཤིག་རེད། ང་ཚོ་འདི་ལབ་དགོས་རེད་བ། མི་ལ་ཁོ་རྣམ་འགྱུར་ཡག་པོ་ཞེ་པོ་ཞིག་འདུག་ཟེར་ཞིག་བྱས་རེད་བ། འཛུམ་མདངས་བསྟན་འགྲོ་རྣམ་འགྱུར་ཡག་པོ། འགའ་ཤས་ཀྱིས་ག་རེ་ཟེར་གི་རེད་ཟེར་དུས། ག་རེ་ཟེར་བ་རེད། མི་གི་ཁོ་ཏི་ཅི་དང་མདོག་དེར་ཅི་ལྟ་དང་བསྟན་སྟངས་ལྟ་དང་ཟེར་གི་རེད་བ། འཛུམ་བྱས་བསྟན་ཡས་མི་འདུག་ཨོ་ད་མང་པོ་བྱུང་ཡོད་རེད། བྱས་ཙང་ག་དེ་བག་ཆགས་བཞག་སྟངས་ཀྱི་ཐོག་ནས་ག་འདྲ་བཞག་དགོས་ཀྱི་རེད་པས་ཟེར། ཅག་ཁ་སང་དང་པོ་བག་ཆགས་དང་པོ་བཤད་སོང་། བྱས་ཙང་དང་པོ་དགའ་སྟངས་ཀྱི་ཆ་ནས་ག་འདྲ་ཟེར་དགའ་དགོས་པ་རེད། དེ་རེད། བྱས་ཙང་འདིའི་ནང་ལས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྩོམ་པ་པོ་ཅིག་གིས་སྦྲག་ཁང་སྐོར་བཤད་ནས། ཐེངས་མ་གཅིག་ཨ་ནི་ཁོང་རང་ག་རེ་བྱེད་ག་ཕེབས་པ་རེད་ཟེར་དུས། རྩོམ་པ་པོ་རང་ཡི་གེ་ཞིག་བཏང་ག་འགྲོ་དུས། ད་ཕ་གིའི་སྦྲག་ཡིག་དང་དེ་འདྲ་ཉོ་ག་འགྲོ་དུས་མི་མང་པོ་བང་བསྒྲིགས་བྱས་ཏེ། ད་ཁོ་པ་སྦྲག་ཁང་གི་མི་དེ་ལས་ཀ་ལ་རྦད་དེ་ཉོབ་བསྡད་བྱས་པ། ལས་ཀ་བྱེད་འདོད་མེད་པ། ཡ་པ་ཡི་དེ་གས་དེ་ཚོ་ཡ་བསྐྱར་བསྐྱར་ག་ལེ་ག་ལེ་ཤོ་བྱས་བསྡད་ཀྱི་འདུག་བྱས་ཙང་ད་ཁོ་རང་གིས་ཁོ་ལ་ཡ་ཁོ་སྐད་ཆ་ཞིག་བཤད་བྱས། ཁོ་དང་བ་དབྱིངས་འདྲ་ཞིག་སླེབས་ཡས་བཟོས་ཡོང་དུས། ཁོས་བསམ་བློ་ཞིག་བཏང་བྱས་ཁོ་སྐྲ་དེ་བཞག་སྟངས་དེ་སྙིང་རྗེ་བོ་འདྲ་བོ་བཞག་བཞག་ཨོ་དེ་ལ་བལྟས་བྱས་ཁོ་ལ་བསྟོད་ར་འདྲ་བོ་བཏང་བྱས། ཁྱོད་རའི་སྐྲ་དེ་ཡག་པོ་ཞེ་པོ་ཞིག་འདུག་ཟེར་བྱས། དེ་འདྲས་བྱས་རྗེས་ཁོའི་སེམས་ནང་ལོགས་ལ་དགའ་སྣང་ཅིག་བཟོས་རྗེས། མཐའ་མ་ཁོས་ག་རེ་ངའི་སྐྲ་ཡི་བཞག་སྟངས་དེ་ལ་མི་མང་པོ་དགའ་པོ་བྱེད་ཀྱི་ཡོད་རེད་ཟེར་ལབ་སོང་། ད་དེ་ཡིན་དུས་ཨ་ནི་མི་དེ་ཁོ་རང་གི་ནམ་རྒྱུན་ནས་ད་ཁོ་རྩོམ་པ་པོ་དེ་འདི་འདྲས་ལབ་མཁན་རེད་བ། ང་ཚོ་གི་སྤྱོད་ལམ་འཁྱེར་སྟངས་དེ་ལབ་ཀྱི་ཡོད་དུས། འདི་འདྲས་བཤད་ག་འགྲོ་བཤད་དུས། ཨ་ནི་འདི་གཏམ་དཔེ་དྲངས་ཡོང་དུས། ཨ་ནི་ཁོ་ཚོས་ག་ཁྱེད་རང་གི་འདི་འདྲས་མི་དེ་ལ་བསྟོད་ར་བཏང་ནས་དམིགས་ཡུལ་ག་རེ་ཡོད་བ་བཤད་ཀྱི་འདུག་བྱས་ཙང་ཁོས་ག་རེ་གསུངས་པ་རེད། ངའི་དམིགས་ཡུལ་སྡུག་ཅག་འདི་འདྲ་ཁྱེད་ཀྱིས་ཕྱིན་ན། ཨ་ནི་འདི་ག་རེ་རེད་ཟེར་ན། རང་འདོད། དེ་རང་འདོད་ཀྱི་དབང་དུ་འགྲོ་གི་ཡོད་རེད་ཟེར། ང་དམིགས་ཡུལ་གཞན་པ་ག་ཡེ་དགོས་ཀྱི་མེད། ངས་ག་རེ་རེད་ཟེར་ན། དམིགས་ཡུལ་མེད་པའི་ཐོག་ནས། དཀའ་ངལ་རྒྱག་མི་དགོས་པའི་ཐོག་ནས་མི་གཞན་པ་ཅིག་ལ་ཡ་སེམས་ནང་ལ་བདེ་སྐྱིད་ཅིག་སྤྲད་ཐུབ་པ་རེད། དེ་ག་རེ་རེད་ཟེར་ན། ངས་གྲུབ་འབྲས་ཅིག་བརྩི་གི་ཡོད་རེད་ཟེར་བྱས་དེ་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ནས་ཁོ་དགེ་བ་བྱ་ཞོར་དུ་ག་ཟེར་རེད། དགེ་བ་བྲེ་གསོག་བུ་གསོག་ཟེར་བྱས། ཁོ་དགེ་བ་ག་རེ་ཡིན་ན་ཡོད་རེད་བ། འཛུམ་མདངས་དེ་ཡང་དགེ་བའི་ངོ་བོར་སྦྱིན་པའི་ངོ་བོར་འགྱུར་གྱི་ཡོད་ཟེར་དུས། ཨ་ནི་གཏམ་སྙན་པར་སྨྲ་བ་གསུང་གི་འདུག་བ། ནམ་རྒྱུན་ནས་ག་དུས་ཡིན་ན་ལ་ང་ཚོ་ད་དེང་སང་འགའ་ཤས་སོགས་ཁ་རི་ཁ་ཐུག་ཡིན་ཁ་རི་ཁ་ཐུག་བཤད་པ་རེད་ཟེར་སྐད་ཆ་གཅིག་བཤད་ཀྱི་འདུག་བ། ཁ་རི་ཁ་ཐུག་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མི་གི་སེམས་པ་ལ་གནོད་ཀྱི་ཡོད་རེད། ཁ་ཐུག་བཤད་པ་ཡིན་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། མི་ལ་བལྟས་ན་ནམ་རྒྱུན་ནས་མི་མང་པོ་ཅིག་གིས་འདི་འགྲིག་ཤག་ལབ་དུས་འགའ་ཤས་ཀྱིས་ག་རེ་བྱེད་ཀྱི་རེད། ང་ཚོ་ནོར་བ་ཡིན་ན་ལས་དེ་ལ་ཡང་འགྲེལ་བཤད་རྒྱག་དང་། སྤུ་གུ་ལྷག་པར་དུ་སྤུ་གུ་ལ་འགྲེལ་བཤད་རྒྱག་དུས་ག་རེ་རྒྱག་གི་རེད། ཁྱེད་རང་གིས་དེ་ཅིག་བྲིས་ཡོད་པ་རེད། ལས་ཀ་ཅིག་བྱས་ཡོད་ན། ཨོ་ལས་ཀ་དཔེ་ཡག་པོ་བྱས་ཤག་སྤྱིར་བཏང་གི་ཡག་པོ་བྱས། ཡིན་པ་ཡིན་ན་ལས་ཨོ་དེ་ཡར་རྒྱས་བཏང་ན་ཨ་ནི་དེ་བས་སྙིང་རྗེ་ཡོང་ས་རེད་ཟེར་དུས། དངོས་ཡོད་ཀྱི་ཆ་ནས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ནོར་འཁྲུལ་ཅིག་སྟོན་གྱི་ཡོད་རེད་པ། ཡིན་པ་ཡིན་ན་ལབ་སྟངས་དེ་དཔེ་དེ་སྙིང་རྗེ་བོ་ཅིག་ལབ་བྱས་ག་རེ་རེད། ཁྱེད་རང་གིས་དེ་རྩ་བའི་དཔེ་ཡག་པོ་འདུག་ཡིན་པ་ཡིན་ན་དེ་ནས་ཡར་ཅིག་བྱས་པ་ཡིན་ན་དངོས་གནས་ཁོ་རང་སྙིང་རྗེ་བོ་ཡོད་ས་རེད་ཟེར་དུས། དེ་སྤུ་གུ་གིས་དེ་ནོར་འཁྲུལ་ཅིག་ལ་མཐོང་གི་མ་རེད་པ། ད་བས་ག་རེ་སེམས་ཤུགས་ལབ་བྱས་དེ་བྱེད་དགོས་རེད། ད་འོ་ན་དེ་ལས་ལྡོག་ཁྱོད་རས་བྱེད་བྱེད་པའི་དོགས་ཉེས་ཞེ་པོ་ཞིག་འདུག་དེ་འདྲའི་ག་འདྲའི་ཐབས་སྐྱོ་བོ་ཟེར་ན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། རྦད་དེ་སྤུ་གུ་སེམས་ཤུགས་ཆག་ཀྱི་ཡོད་རེད་པ། དཔེ་དེ་དང་གཅིག་པ་རེད། ད་ང་ཚོ་ག་པར་ཡིན་པ་ཡིན་ན་ལས་ལས་ཀ་ག་རེ་ཡིན་ན་ཚང་མ་རྦད་དེ་སྨད་ར་རྐྱང་རྐྱང་བཏང་། ཨ་ནི་ཅིག་ཅིག་ང་ཁ་རི་ཁ་ཐུག་ཡིན་ད། ང་དྲང་པོ་དྲང་བཞག་ཡིན། གཡོ་སྒྱུ་ཤེས་ཀྱི་མེད་ཟེར་བྱས་བྱས་དེ་འདྲས་བཤད་སོང་ན་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། གཏམ་ལ་མཚོན་ཆ་མེད་ཀྱང་མི་སེམས་དུམ་བུར་བཏང་ཟེར་སྐད་ཆ་ཞུ་བ་རེད་བ། འོ་དེ་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཚོའི་གྲས་སྤྱི་ཚོགས་ག་པར་ཡིན་ན་ལས་འགྲོ་གི་ཡོད་མ་རེད། ཕོག་གི་རེད། མི་གི་རང་བཞིན་གྱི་དེ་རེད་བ། བྱས་ཙང་ཀ་དེ་ག་ལ་བརྟེན་ནས་གསུང་གི་ཡོད་རེད་ཟེར་ན། ང་ང་ང་ཟེར་དེ་ལ་ཕན་གནོད་ཀྱི་ཡོད་རེད་པ། འོ་དེ་བྱས་བྱས་དེ་འདྲ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཁོ་མི་གི་རྩ་བའི་རང་བཞིན་དེ། འགྲོ་བ་མི་གི་རང་བཞིན་ངོ་མ་དེ་ག་རེ་རེད་ཟེར་དུས། ང་ཟེར་ཅིག་དང་སོ་སོས་ག་རེ་བྱས་པ་དེ་ལ་མི་གི་དང་ལེན་བྱས་ཅིག་འོ་དེ་ཟེར་གྱི་ཡོད་རེད། བྱས་ཙང་ཀ་འདི་ག་རེ་ཆགས་ཡོད་རེད་ཟེར་ན། ང་ཚོ་མི་ཟེར་ཡས་དེ་དུད་འགྲོ་ལས་ལོགས་སུ་བཀར་བ། དུད་འགྲོ་ལས། དུད་འགྲོ་དང་མ་འདྲ་བའི་གི་ཁྱད་ཆོས་གཅིག་དེ་ཆགས་ཀྱི་ཡོད་རེད་ཟེར་བྱས་བྱས་དེ་གསུང་གི་ཡོད་རེད། བྱས་ཙང་ཀ་སངས་རྒྱས་བཅོམ་ལྡན་འདས་འདས་པའི་ལོ་རྒྱུས་ནང་ལོགས་ལ་ག་རེ་བྱས། ད་ཁ་ཆེ་ཧིན་དུ། འོ་ཡ་ད་ཇུ་ཌི་ཛིམ་ཟེར་རེད། ག་རེ་དེ་ཇུ་རེད། དེ་ཆ་ཚང་གི་རླབས་ཆེན་གྱི་སྐྱེས་བུ་དམ་པ་སངས་རྒྱས་གཙོས་དེ་ཚོ་ཚང་མ་གིས་ག་རེ་གསུངས་ཡོད་རེད་ཟེར་དུས། འོ་དེའི་སྐོར་ལས་ད་ལོ་སྟོང་ཕྲག་མང་པོ་གསུངས་ཡོད་རེད་ཟེར་བྱས་བྱས་དེ་འདྲ་གསུངས་ཤག་ད་དངོས་ཡོད་གནས་སྟངས་རེད་བ། ང་ཚོ་སངས་རྒྱས་ཀྱི་ཆ་ནས་བཤད་ན་གཙོ་བོ་དེ་ག་རེ་ཆགས་ཡོད་སྐོར་དེ་སྡུག་བསྔལ་གྱི་རྩ་བ་དེ་གསུང་གི་ཡོད་རེད་བ། སྡུག་བསྔལ་གྱི་ག་ས་རེད། ང་ཚོ་གི་དེ་འདུས་བྱས་ཐམས་ཅད་ག་ས་རེད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་བྱས་བྱས། ཨ་ནི་ང་ཚོ་བདེན་པ་བཞི་གི་ནང་ནས་དང་པོ་སངས་རྒྱས་ཀྱིས་གསུངས་ཡས་དེ་སྡུག་བསྔལ་བདེན་པ་གསུངས་བཞག་པ་རེད་བ། ད་བྱས་ཙང་སྡུག་བསྔལ་གྱི་རྩ་བ་དེ་ག་བ་རེད། མ་རིག་པ་གསུང་གི་ཡོད། མ་རིག་པ་དེ་ག་རེ་ག་རེ་མདོར་ནས་བཤད་ན་ག་རེ་རེད་ཟེར་དུས། ད་ང་ཟེར་དེ་ལ་ཐུག་བསྡད་ཀྱི་ཡོད་རེད་བ། ང་ཟེར་དེ་ཕྱི་མ་ཕྱི་མ་ཤེས་ཙང་ཨ་ནི་ང་ང་ང་ཨང་དང་པོ་བཞག་ཡས། འོ་དེ་རེད། ད་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྡུག་བསྔལ་གྱི་རྩ་བ་ངོ་མ་དེ་དེ་ཆགས་ཀྱི་ཡོད་རེད་བ། དངོས་ཡོད་གནས་སྟངས་མ་ཤེས་ཙང་། འོ་ད་གཅིག་པ་གཅིག་རྐྱང་དེའི་ནང་ནས་འགྲོ་སྟངས་དེ་དེ་གསུང་གི་ཡོད་རེད། འོ་དེ་ཡིན་དུས་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ང་ཚོ་གི་མི་གི་རང་བཞིན་དེ་ལ་ཡ། ཁོ་ཕར་དགེ་བ་ཅིག་ལ་མ་ན་བྱེད་ཐུབ་པ་ཡིན་ན། དེ་བདེ་སྐྱིད་ཅིག་ཡོད་རེད། ཕར་ཡང་ཡོད་རེད། ཁོ་འགྲོ་སོང་བཏང་མི་དགོས་པ་ཟེར་དེ་གཅིག་རེད། ད་ག་ནང་བཞིན་འདིའི་ནང་ལོགས་ལ་ད་ད་ལྟ་ཝི་སི་ཀོན་སིན་ནས་ཡིན་རྒྱུ་གི་དེ་འདྲའི་གི་བུ་ཞིག་འདུག་ཌེ་བིད་ཟེར། ད་ཁོ་ཚོ་ཉི་མ་གཅིག་མཚན་ཚོགས་ཆེན་པོ་ཞིག་ཚོགས་པ་རེད། མཚན་ཚོགས་ཚོགས་ཡོང་དུས་ད་ནས་དེ་ཉང་ལས་ད་ག་རེ་ཟེར་མི་ཚང་མ་མཉམ་འཛོམས་བྱས་ད་མི་དེ་ལས་བགོས་རྒྱག་གི་རེད་བ། ལས་བགོས་རྒྱབ་དུས་ད་ནས་ཨ་ནི་བ་ཁོ་ཚོ་སྐྱེ་དམན་ཉོབ་བསྡད་རྒྱུ་སླེབས་སོང་ཟེར། ད་ཁོ་ཚོ་དེ་གི་ཁའུན་ཊར་ཟེར་གི་རེད་བ། རྩིས་ཁྲ་པེ་ཤག་ལེན་ས་དེ་ནང་དེའི་ཆུ་དེ་དེ་ནས་ཁོ་གི་ད་བུ་དེ་མི་ཁོ་རིག་པ་ཟུར་གོ་རེད། སྤྱིར་བཏང་གི་མི་ཁོ་འགོ་ཁྲིད་ཀྱི་ཁྱད་ཆོས་བརྗོད་རྒྱུ་རེད་པ། སྤྱིར་བཏང་གི་ག་རེ་བྱས་པ་རེད། ད་རྨོ་ལགས་ཞིག་འགན་བཟང་ཙམ་ཡོད་དུས་མ་དེ་སྣང་བ་མ་འགྲོ་བའི་ལས་བྱེད་སྟངས་འདྲ་རྣམ་འགྱུར་བསྟན་ཡོད། ཁོས་ག་རེ་བྱས་པ་རེད་ཟེར་ན། ད་སྤྱིར་བཏང་གི་དེང་སང་གི་འཛམ་གླིང་ནང་ལོགས་ལ་སྟོབས་ཤུགས་ཟེར་དེ་གོ་བ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། སུ་ལ་རྒྱུ་ནོར་ཡོད་ན་དེ་སྟོབས་ཤུགས་ཡིན་ཟེར། རྒྱལ་ཁབ་ཡང་ད་ག་བརྩི་གི་ཡོད་རེད་པ། རྒྱ་ནག་ད་སྟོབས་ཤུགས་སྟོབས་ཆེན་ཆགས་འགྲོ་གི་འདུག་ཟེར་དུས་ག་རེ་བཤད་ཀྱི་ཡོད་རེད། རྒྱ་ནག་འབྱོར་པ་ཅན་ཆགས་འགྲོ་གི་འདུག་ཟེར་གྱི་ཡོད་རེད་པ། བྱས་ཙང་སྟོབས་ཤུགས་ཟེར་དེ་མདོར་ན་དཔལ་འབྱོར་གྱི་སྒང་ནས་སླེབས་བསྡད་ཀྱི་ཡོད་རེད། དཔལ་འབྱོར་ཡོད་ན་དམག་གི་སྟོབས་ཤུགས་ཡོང་བསྡད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་དེའི་ནང་ལོགས་ཡང་ག་རེ་གསུང་གི་ཡོད་རེད་ཟེར་དུས། ཨ་ནི་ད་ཁོས་ཁོ་རང་འགན་འདྲ་བོ་ཅིག་འཁྱེར་གྱི་ཡོད་དུས་ཁོས་ག་རེ་བྱས་པ་རེད་ཟེར་དུས། ཨོ་ད་ང་ཁྱེད་རང་འདྲས་བསྡད་བྱས་ང་ཚོ་པེ་ཤག་རྩི་ཡས་དེ་དཔེ་དཀའ་ངལ་ཡང་ཆེན་པོ་རེད་ཤག་དེ་གཟབ་གཟབ་དགོས་ཀྱི་འདུག་བརྟན་པོ་ཡག་པོ་དགོས་འདུག་དེ་བྱས་ཙང་པེ་ཤག་དེ་ཁེ་ཤི་བོག་སི་ཟེར་གྱི་རེད་པ། པེ་ཤག་བླུགས་ས་སྒམ་ཆུང་རེད། དེ་ཁྱེད་རང་ཉར་བྱས་པེ་ཤག་དེ་ཁྱེད་རང་བྱེད་འདུག་ཟེར་དུས། ད་མོ་ལ་ཡང་ང་ཚོ་མ་སོང་ག་རེ་བྱས་པ་རེད་ཟེར་ན། ཆེ་མཐོང་ཅིག་སྤྲད་པའི་རྣམ་པ་ཅིག་ཐོན་པ་རེད། ག་རེ་ཟེར་ན་མོ་ལ་གུས་ཞབས་རང་བཞིན་བྱས། ཨོ་དེ་བྱས་ནས་ཨ་ནི་ག་རེ་བྱས་པ་རེད་ཟེར་དུས། འདི་གིས་ཨ་ནི་ཕ་རོལ་པོ་དེ་ལ་ཡང་ལས་ཀ་བྱེད་ཡས་ལ་དམིགས་བསལ་གྱི་ད་ང་ཚོ་ཡིན་ན་ག་རེ་ཟེར་དགོས་རེད། སེམས་ཤུགས་ཐོལ་པ་ཅིག་རག་པ་རེད་པ། དགའ་ཞེན་ཐོལ་པ་ཅིག་རག་པ། ཨོ་དེ་འདྲ་བྱས་རྗེས་ཚོར་བ་དེ་འདྲ་སྤྲད་ཐུབ་ཀྱི་འདུག་དེ་རེད། བྱས་ཙང་ད་དེ་ལྟ་བུ་གི་རྒྱུན་ལྡན་གྱི་ཉིན་རེའི་བྱ་གཞག་ནང་ལོགས་ལ་འཚོ་བ་སྐྱེལ་སྟངས་འདི་འདྲ་ཅིག་ཨ་ནི་བྱས་པ་ལ་ཁྱོད་རང་ཡིན་གཅིག་མིན་གཅིག་ཨ་ནི་གཞུང་ཚབ་ཆེན་པོ་ཆགས་དགོས་ཡོད་མ་རེད། དེ་འདྲའི་གཞུང་ཚབ་ཆེན་པོ་ཆགས་ཅིག་སྐད་གྲགས་ཅིག་དེ་ཁྱེད་རང་ཉིན་རེའི་མི་ཚེའི་འཚོ་བའི་ནང་ལོགས་ལ་དེ་ཚོ་རྟག་པར་ཡོད་རེད། གཞུང་ཚབ་ཆེན་པོ་གི་བྱས་རྗེས་ཅིག་མཛད་པ་ཆེན་པོ་བསྐྱངས་ཐུབ་མཁན་འདི་ཚོ་ཡང་དེ་སོ་སོའི་རྒྱུད་ལ་ཉི་མ་རེ་རེ་གི་ཉིན་རེའི་མི་དང་མི་བར་གྱི་འཚོ་བའི་ནང་ལོགས་ལ་འདྲེས་བསྡད་ཡོད་རེད། བྱས་ཙང་ཀ་འདི་འདྲ་ཡིན་དུས་འདི་གི་ག་རེ་ཡོད་རེད་ཟེར་ན། གནས་བབ་ཅིག་རེད། ཕྱོགས་གཞན་པ་ཅིག་ནས་ཡང་ང་རང་ཚོ་ནམ་རྒྱུན་ནས་དཔེར་ན་ཁ་ལག་ཅིག་མངགས་བྱས་ཟ་ཁང་ཅིག་ལ་མངགས་ཡིན་ན། ཡ་ཁ་ལག་གཞན་པ་ཅིག་མངགས་བྱས་ང་ཚོས་ཁ་ལག་ཅིག་མངགས་པ་རེད་དེ། ཡིན་ན་གཞན་པ་དེ་ཁོས་ཁ་ལག་མངགས་རྒྱུ་ལོག་སྒྲུབ་ཅིག་འཁྱེར་ན། ལམ་སང་རྒྱག་རེས་རྒྱག་བྱས་ག་རེ་རེད་པས་འདི་ངས་མངགས་མེད། ཁྱོད་རང་དེ་སུ་ཁི་ཤུ་ལབ་ཀྱི་འདུག་ཟེར་མ་ཡིན་པ། ག་རེ་ཟེར་དགོས་རེད་ཟེར་དུས། དགོངས་དག་ངས་མངགས་རྒྱུ་དེ་མ་རེད། ངས་གཞན་པ་ཅིག་མངགས་ཡིན་ཟེར་ལབ་པ་ཡིན་ན། ལམ་སང་ཞབས་ཕྱི་དེ་གིས་ག་རེ་བྱེད་ཀྱི་རེད་ཟེར་དུས། ཨ་ནི་དགོངས་དག་ངས་ལམ་སང་གཞན་པ་དེ་འཁྱེར་ཡོང་ཟེར་ལབ་ཀྱི་རེད། དེ་མ་གཏོགས་ཁ་རྡུང་འདྲ་ཅིག་བཏང་གི་བཏང་གི་བྱས་ན་ག་ཐུབ་ཤ་བྱས་ཤོད་ཡས་ག་དགོས་ཡ་མ་རེད་པ། འོ་གནས་སྟངས་འདི་འདྲ་ཡོད་རེད། བྱས་ཙང་འདི་ཚོ་གྲས་དེ་ག་རེ་རེད་ཟེར་དུས། ནམ་རྒྱུན་ནས་འཚོ་བ་གི་ནང་ལོགས་ལ་སྤྱོད་ཚུལ་འཁྱེར་སྟངས་ཅིག་ད་འདི་ག་རེ་རེད་ཟེར་ད་ང་རང་ཚོ་ཚོད་ལྟ་བལྟས་བྱས་ཟེར་ཡས་ཤིག་རེད་པ། འདི་རེད། ད་ག་ནང་བཞིན་ད་དབྱིན་ལན་རྩོམ་པ་པོ་ཅིག་ཡིན་པ་འདྲ། ཧོལ་ཁེ་ནི་ཟེར་ཡས་ཅིག་འདུག་ད་ཁོ་རང་ཆ་བཞག་པ་ཡིན་ན་ཁོ་རང་གི་དུས་ཚོད་ཀྱི་སྐབས་ལ་ཧ་ཅང་གི་འབྱོར་པ་ཆེ་ཤོས་མི་ཅིག་ཆགས་པ་རེད། རྩོམ་པ་པོ། རྩོམ་རྐྱང་རྐྱང་བྲིས་ཤིང་། ཁོ་རང་གི་རྩོམ་དེ་ག་དུས་ཡིན་ན་བྲིན་ཁ་རྒྱུག་ཤོས། མི་ཞེ་པོ་དགའ་པོ་བྱེད་ཡས་ཀྱི་བརྩམས་སྒྲུང་རྟོག་སྒྲུང་གི་རིགས་དེ་བྲིས་མཁན་དེ་འདྲ། ནོ་ཝེལ་ཟེར་གྱི་རེད་པ། འོ་ད་བརྩམས་སྒྲུང་བྲིས་བྱས་དེ་འདྲ་བྱེད་མཁན་ཅིག་རེད། ད་འོ་ན་ཁོ་འདི་འདྲ་བོ་ག་འདྲས་ཆགས་པ་རེད་པས། མི་འདི་ཆགས་ཡས་ཀྱི་རྒྱབ་ལྗོངས་ག་རེ་ཡོད་རེད་ཟེར་དུས། འོ་བྱས་ཙང་དབྱིན་ལན་ནང་ལོགས་ལ་རོ་སི་ག་རེ་ཡིན་ན་ཟེར་གྱི་འདུག་སྐད་གྲགས་ཅན་ཞིག་ཁོ་རང་ཚོ་རྩོམ་པ་པོ་བྱས་སྙན་ངག་དེ་འདྲ་བྲིས། བྱས་ཙང་ཁོ་དེ་འདྲས་བྱས་བྱས་ཁོ་དེ་ལ་ཡིད་སྨོན་ཞེ་པོ་སྐྱེས་པས་དགའ་བོ་བྱས་བྱས་ནི་ཁོ་རང་ཁྲིད་ཐུག་དེ་འདྲས་བྱས་བྱས། རྗེས་ལ་ཁོས་ལྟོས་གང་ལྟར་ཕར་ཕྱིན་བྱས་དགའ་ཞེན་ལྷད་མེད་ཅིག་ཡོད་དུས། ཨ་ནི་ཁོ་གཉིས་འབྲེལ་ལམ་ཡག་པོ་ཆགས་བྱས་རྗེས་ལ་ཁོ་དྲུང་ཡིག་ལ་ཕར་སྐད་བཏང་། དྲུང་ཡིག་ལ་སྐད་བཏང་བྱས་རིམ་པས་ད་ཁོ་ལ་ག་རེ་བྱས་པ་རེད་ཟེར་དུས། ཨ་ནི་ཁོ་གི་མི་ཚེ་གི་མདུན་ལམ་དེ་རྒྱ་ཆེར་ཕྱིན་པ་རེད། ག་རེ་ཟེར་དུས། ཨ་ནི་མི་ཁོ་སྐད་གྲགས་ཆེན་པོ་ཅིག་སྒྱུ་རྩལ་པ་སྐད་གྲགས་ཅན་སྙན་ངག་པ་དེ་འདྲ་ཆགས་ཐུག་སའི་གི་སྐད་ཅིག་ལ་ཡ། ཨ་ནི་མི་ཁོ་རང་ཚོ་འདྲ་བའི་ཆ་དེ་རང་བཞིན་སླེབས་བསྡད་ཀྱི་རེད་པ། དེ་ལས་ག་རེ་ཟེར། Law of Magnetism ཟེར་གྱི་འདུག་བ། ག་རེ་ཟེར་གྱི་ཡོད་རེད་ཟེར་དུས། ཆ་འདྲ་བའི་འཐེན་ཤུགས་ཀྱི་རང་བཞིན་རྣམ་གཞག་ཟེར་ཞིག་འདུག་ད་ག་རེ་ཟེར་གྱི་ཡོད་རེད་ཟེར་དུས། དེ་མི་འདྲ་བ་འདྲ་བ་དེ་ཚོ་ག་དུས་ཡིན་ན་འདྲ་བོ་སླེབས་བསྡད་ཀྱི་རེད་ཟེར་ཞིག་ཡོད་རེད་པ། དེ་རེད། མི་གཤིས་ཀ་འདྲ་བོ་འདྲ་བོ་དེ་ཚོ་མཉམ་པོ་འགྲོ་འདུག་གི་འདུག་བ། སྤྱིར་བཏང་ག་རེ་ཡིན་ན་རེད་པ། ད་ཁོ་ལྟོས་ད་ཁོ་འདྲ་བོ་ཞེ་པོ་ཅིག་ཡོད་རེད་ཟེར་ཅིག་བཤད་ཀྱི་རེད་པ། འོ་དེ་གཅིག་པ་རེད། བྱས་ཙང་མེག་ནི་ཊི་ཛིམ་ཟེར་དུས་སྦྱར་བསྡད་ཀྱི་རེད། བྱས་ཙང་འདྲ་བོ་འདྲ་བོ་དེ་ཚོ་སྦྱར་བསྡད་ཀྱི་རེད་པ། མི་ལྟ་བ་མ་མཐུན་པ་གཉིས་དང་འདྲ་བོ་མེད་རྒྱུ་གཉིས་སྦྱར་གྱི་མ་རེད་པ། ག་དུས་ཡིན་ན། འོ་དེ་གསུང་གི་རེད། བྱས་ཙང་ཀ་དེ་འདྲས་བྱས་བྱས་ཨ་ནི་མི་འབྱོར་པ་ཅན་ཟེར་ན་འདྲ། སྙན་ངག་པ་དང་དེ་འདྲ་ཡིན་དུས་སྙན་ངག་པ་དང་ཁོ་མཁྱེན་ལྡན་དེ་འདྲ་ཡོང་གི་རེད་པ། དེ་འདྲས་བྱས་བྱས་ཨ་ནི་ཁོ་མི་འདྲ་མིན་སྣ་ཚོགས་ཁོས་དེབ་ཀློག་ཡས་མང་པོ་རག་བྱས། དེ་འདྲས་བྱས་བྱས་བརྩམས་སྒྲུང་གི་ཆ་ནས་དཔེ་མི་སྲིད་སྐད་གྲགས་ཆགས་པ་རེད། འོ་དེ་འདྲས་ཡོད་བསྡད་པ་རེད། བྱས་ཙང་འདི་གིས་ག་རེ་སླེབས་པ་རེད་ཟེར་དུས། གཙོ་བོ་དེ་ཁོས་ལྷག་བསམ་ལྷད་མེད་པའི་དེ་ནས་ཕ་རོལ་པོ་མི་དེ་གི་གྲུབ་འབྲས་ལ་དགའ་ཞེན་དག་སྣང་བྱས་པ་དེ་གི་རྐྱེན་ནས་བྱུང་བ་རེད། བྱས་ཙང་ཀ་དེ་འདྲས་རེད། འདི་འདྲས་ཡིན་པ་སོང་ཙང་། གནས་སྟངས་དེ་འདྲ་གི་སྒང་ནས་འགྲོ་སྟངས་ཅིག་ཡོད་རེད། ད་ག་ནང་བཞིན་ང་ཚོ་སྤུ་གུ་གི་ཆ་ནས་དཔེ་མཚོན་ཞིག་འདུག་སྤུ་གུ་ཆ་བཞག་ན་ཁོ་རང་དང་པོ་ཅིག་ད་ཁི་རིས་དགེ་རྒན་ཅིག་གིས་ག་རེ་བྱས་པ་ན། ད་སྤུ་གུ་ཆུང་ཆུང་ཅིག་སྙིང་རྗེ་འཛིན་གྲྭའི་ནང་ལོགས་ལ་ནམ་རྒྱུན་ནས་ཁོ་ཨ་ནི་བསམ་བློའི་ནང་ལོགས་བག་འཁུམ་གྱི་བསམ་བློ་ཅིག་གཉིས་དེ་ནས་གདེང་ཚོད་ཡང་མེད་མཁན་དེ་འདྲའི་འཛིན་གྲྭའི་ནང་ཅིག་ཨ་ནི་རྒན་ལགས་ཀྱིས་ཉི་མ་ཅིག་ཁྱོད་རང་ཡག་པོ་འདུག་སློབ་སྦྱོང་ཡག་པོ་འདུག་དཔེ་ཡག་པོ་འདུག་ཁྱོད་རང་འཛིན་གྲྭ་གོང་མ་དེ་ལ་ཡར་ཅིག་འགྲོ་གི་ཡིན་པས། ད་འཛིན་གྲྭ་མཐོ་བ་ལ་འགྲོ་གི་ཡོད་ཟེར་དུས། ཁོ་ཡི་སྤུ་གུ་དེ་གི་བསམ་བློའི་ནང་ལོགས་ལ་ཁོ་རང་དཔེ་འཁུམས་ཏེ་གི་ལ་ད་ང་ཡི་ད་ཡོང་གི་ཨ་ཡོད་ཟེར་བྱས་བྱས་འདི་འདྲ་དྲིས་པ་རེད། ཡིན་པ་ན་ཁོ་ཡི་རྒན་ལགས་དེ་ག་ད་ཁྱོད་རང་དཔེ་གྱོང་ཐག་ཆོད་འདུག་བཏང་བྱས་དེ་འདྲ་བཏང་ཡོང་དུས་སྤུ་གུ་དེ་ག་སེམས་ནང་ལོགས་དམིགས་བསལ་གྱི་ཚོར་བ་ཅིག་སྤྲད་བྱས་དཔེ་དེ་ཁོ་མིག་ཆུ་དཀྲུག་དཀྲུག་བྱེད་ཀྱི་འདུག་དེ་ཚོའི་གི་ག་རེ་ཡོད་ཟེར་དུས་སྤུ་གུ་དེ་ནམ་རྒྱུན་ནས་ད་ལོ་ག་རེ་ཟེར། སེལཕ་ཨེ་སི་ཊིམ་ཟེར་གྱི་འདུག་བ། སོ་སོ་གི་རང་མཐོང་དེ་དཔེ་ཅོ་ཅོ་འཁུམས་བསྡད་མཁན་གྱི་རིགས་ཅིག་འདུག་བ། འོ་དེ་ཟེར་གྱི་ཡོད་རེད། འོ་ཅི་ད་མི་འཁུམས་ཏེ་དེ་འདྲ་མེད་དུས་ཨ་ནི་ཁོ་རིན་ཐང་ཅིག་སྤྲད་མཁན་མེད། སོ་སོ་རང་ཉིད་མེད་བསམ་པའི་ཚོར་བ་སླེབས་མཁན་གྱི་རིགས་ཤིག་འདུག་བ། དེ་མང་པོ་ཁྱིམ་ཚང་ནས་དེ་འདྲ་སླེབས་བསྡད་ཀྱི་འདུག་བ། ཁྱིམ་ཚང་གི་ཕ་མ་གི་སྤུ་གུ་འཚར་ལོངས་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་སྤུ་གུ་གི་རིན་ཐང་སྤྲད་སྟངས་ཀྱི་ཆ་ནས་རྦད་དེ་སྐབས་རེ་སྤྱོད་པ་ངན་པོ་ཆགས། སྐབས་རེ་དེ་འདྲ་ཆགས་ཡོང་གི་འདུག་འོ་དེ་འདྲ་རེད། བྱས་ཙང་འདི་ཡང་གནད་འགག་ཅིག་ཡོད་རེད་རེད་བ། བྱས་ཙང་ང་རང་ཚོ་ནམ་རྒྱུན་ནས་གོ་བ་ག་རེ་ལབ་རུང་མི་སུ་འདྲ་ཅིག་ཡིན་ནའང་ཕ། ཁྱེད་རང་མི་སུ་འདྲ་ཅིག་ཐུག་གི་ཡོད་ན། ཁྱེད་རང་ག་ཚོད་ཀྱི་མཁས་པ་ཆེན་པོ་ག་འདྲ་ཅིག་ཡིན་ན། མི་ཕ་རོལ་པོ་དེ་ག་རེ་ཡོད་ཟེར་ན། ག་འདྲ་ཕྱོགས་གཅིག་གི་སྒང་ནས་ཁྱེད་རང་ལས་དགེ་མཚན་ཆེ་ཡོད་པ་དེ་ང་ཚོ་ཚང་མ་ལ་ཡོད་རེད། དེ་མི་ཚང་མ་ལ་ག་རེ་ཡོད་ཟེར་ན། ཁྱོད་རང་གཅིག་པོ་ཡིན་ཙང་ཁྱོད་རང་ཚང་མ་གི་ནང་ནས་མཆོག་ཏུ་གྱུར་བ་སངས་རྒྱས་མེད་ཙང་ཡོང་གི་མ་རེད། ད་འོ་ན་ག་རེ་ཡོད་ཟེར་དུས་ཁྱེད་རང་ལས་མི་ཕ་རོལ་དེ་ལ་ཁྱད་ཆོས་གཅིག་ཡོད་བསྡད་པ་ཅིག་ཡང་མེད་ན་གཟུགས་པོའི་སྒྲོམ་གཞི། ཡང་མེད་ན་ནང་ལོགས་བསམ་བློའི་འཁྱེར་སོ། ཡང་མེད་ན་གནས་ཚུལ་ཤེས་ཡས། ག་རེ་ཁ་ལག་སོགས་འདྲ་མིན་སྣ་ཚོགས་ཡོད་རེད་པ། ཁོ་ལ་ཁྱེད་རང་ལ་ཁྱད་ཆོས་གཅིག་ཡག་ག་ད་ཡོད་པ་རེད། བྱས་ཙང་འདི་ཁྱེད་རང་གིས་ག་དུས་ཡིན་ན་ཁས་ལེན་བྱས་རྗེས་འདི་བྱེད་དགོས་ཀྱི་ཡོད་རེད་ཟེར་གྱི་གནས་སྟངས་འདི་རེད། དེ་ནང་བཞིན་ད་ལྟ་འདི་ལ་ཡ་སྔོན་མ་ཁྲིམས་རྩོད་པ་ཞིག་འདུག་ཁོ་ཚོ་བྱས་ཙང་ཁོ་རང་ཨ་ནི་ཉི་མ་གཅིག་སྐྱེ་དམན་མཉམ་པོ་འདུག་བྱས་རྗེས་སྤུན་ཀྱག་ཅིག་གི་འཁྲིས་ལ་འགྲོ་དུས་ཙང་ཨ་ནི་རྨོ་ལགས་ཀྱི་ཁང་པ་ནང་ལ་འདུག་སེ་སླེབས་དུས་ཨ་ནི་རྨོ་ལགས་དེ་གི་ཁང་པ་དེ་ཧ་ཅང་གི་ལོ་རྙིང་པ་རྙིང་པ་བྱས་རྗེས་ཁོ་རང་ཁང་པ་དེ་ལ་དགའ་ཞེན་འདྲ་བོ་ཅིག་མང་པོ་སླེབས་འདུག་ཁང་པ་སྙིང་རྗེ་པོ་བྱས་དེ་འདྲ་ཡོད་དུས་ཨ་རེ་དཔེ་ཁང་པ་ཡག་པོ་ཞེ་པོ་ཅིག་རེད་ཤག་དེ་ལོ་100་གི་དཔེ་དེ་100་ལྷག་ཙམ་ཁང་པ་རེད་འདུག་བ། དཔེ་ཁང་པ་རྙིང་པ་སྤུས་དག་ཞེ་པོ་ཅིག་བསྡད་ཤག་བྱས་དེ་ནང་གི་ནང་ཆས་དང་ཞེ་པོ་ཡག་པོ་འདུག་ཟེར་ལབ་དུས་རྨོ་དེ་ལ་ཡ་དགའ་རྟགས་འདྲ་བོ་ཆོད། ད་ལྟ་ནང་བཞིན་ཨ་ནི་རྨོ་ལ་མོ་ཊ་རྙིང་པ་ཅིག་སྔོན་མ་ཁྱོ་ག་གིས་ཉོས་རྒྱུ་ཞིག་འདུག་ག་དེ་རྒྱབ་བསྡད་ཤག་ཨ་ནི་རྗེས་ལ་དེ་མོ་ཊ་དེ་སུ་ལ་སྤྲད་པ་རེད། ཁོ་ལ་སྤྲད་པ་རེད། ཁྱེད་རང་འཁྱེར་རྒྱུགས། ག་རེ་ཟེར་ན་ང་ཅ་ལག་ལ་རིན་ཐང་མཐོང་མཁན་མི་གྲས་ལ་དེ་ལ་སྤྲད་དུ་འདུག་བྱས་རྗེས་ཁོས་ད་ཁོ་རྗེས་དེ་འདི་ང་འཁྱེར་ན་འགྲིག་གི་མ་རེད། ཁྱོད་རང་སྤུན་ཀྱག་ཡོད་རེད། ཚ་བོ་ཚ་མོ་ཡོད་རེད། སྤྲད་ན་འགྲིག་གི་རེད་པ་ལབ་དུས་ག་རེ་ལབ་རེད། ཨོ་ཚ་བོ་ཚ་མོ་སྤྲད་དགོས་ཡོད་མ་རེད། ཁོ་ཚོ་གི་རིན་ཐང་བརྩི་གི་མ་རེད། ག་རེ་རེད། ཁོ་ཚོ་ང་ཤི་ཡས་སྒུག་བསྡད་ཡོད་རེད། ཨ་ནི་དེའི་དེ་ཁོ་ཚོ་ཚང་མ་རག་འགྲོ་གི་རེད། དེ་འདྲ་ལབ། བྱས་ཙང་ཀ་དེ་འདྲ་ཡིན་དུས་ག་རེ་བྱས་པ་རེད་ཟེར་དུས་རྨོ་དེ་གི་འགྲོ་བ་མིའི་གི་སེམས་ལ་ག་རེ་ཟེར་དགོས་རེད། ང་ཚོ་གི་དྲོ་སྣང་ད་མ་སོང་ན་སྤྲད་མཁན་གྱི་མི་ཞིག་རག་པ་རེད་ཟེར་གྱི་ཡོད་རེད། ག་རེ་རྨོ་དེ་ལ་ཡ་ནམ་རྒྱུན་ཁེར་རྐྱང་གི་འཚོ་བ་བྱས། སྤུན་ཀྱག་དེ་ཚོ་ཡ་ལྟ་ག་མ་ཡོང་འདུག་བྱས། ཡིན་པ་ན་ཁོས་དངོས་ཡོད་ཀྱི་ཚོར་སྣང་དེ་བཤད་ཡོང་དུས་རྨོ་དུས་ཚོད་སླེབས་དུས་མོ་ཊ་དེ་ཁོ་ལ་སྤྲད་པ་རེད་ཟེར་བྱས་དེ་འདྲས་རེད། འོ་ད་དཔེ་མཚོན་འདི་དང་འདི་འདྲ་བ་དེའི་ནང་ལོགས་ལ་ཁྲིམས་རྩོད་པ་ཡང་གཞན་པ་ཅིག་གིས་ཡང་དེ་འདྲས་ག་རེ་ཟེར་དགོས་རེད། ད་ལྟ་དེ་རེད་བ། ད་ང་ཚོ་དེ་ས་ཆ་ལ་ལེན་ཌི་སི་ཀེ་པ་ཟེར་གྱི་རེད་བ། ས་ཆ་མཛེས་བཟོ་བྱེད་མཁན། ད་ཁོར་ཡུག་མཛེས་བཟོ་བྱེད་མཁན་འདི་འདྲས་ཅིག་ལ་ཡང་ཁོ་དེ་འདྲས་རེད་འདོད་པས། ཁྱེད་རང་ཁང་པ་གི་དེ་ང་ཚོ་ཡིན་ན་ད་དེ་ཟེར་གྱི་རེད་བ། ཡབ་ཡུམ་དེ་སྐྱིད་པོ་ཞེ་པོ་ཅིག་འདུག་ཟེར་བྱས་ཏེ། ཨ་ནི་ཁྱི་སྙིང་རྗེ་པོ་ཞེ་པོ་ཅིག་འདུག་དེ་འདྲས་བྱས་དུས་རྗེས་ལ་ཨ་ནི་མི་ཁྱི་དང་འབྲེལ་བའི་སྐོར་དེ་འདྲས་བཤད་ཟེར་དུས། ཨ་ནི་ཁོ་མི་ཁོ་ཁྲིམས་རྩོད་པ་དེ་ཁྱི་ལ་དགའ་པོ་ཞེ་པོ་བྱས་ཏེ་ཁོ་ཡི་ཁྱིའི་སྐོར་བཤད་ཟེར། རྗེས་ལ་ཁྱོད་རང་ལ་སྤུ་གུ་ཡོད་པས་ཟེར་ལབ་དུས། ཨ་ནི་ང་སྤུ་གུ་ཡོད་ཟེར་དུས། ཨ་ནི་ཁྱེད་རང་གི་སྤུ་གུ་ཡང་ཁྱི་ལ་དགའ་པོ་ཡོད་ཀྱི་རེད་བ་ཟེར་ལབ་དུས། དཔེ་དགའ་པོ་ཡོད་རེད་ལབ་དུས་ཁོས་ག་རེ་བྱས་པ་རེད། ཁྱི་ཅིག་ཉོས་སྤྲད་པ་རེད་ཟེར་གོ་རེད། སྒོར་མོ་700་གཡས་གཡོན་སྤྲད་ཅིག་འགྲོ་རོགས་བྱས་ཙང་ཀ་དེ་ཚོ་ཚང་མ་ག་རེ་ཡོད་རེད་ཟེར་ན། ཕ་རོལ་པོ་ལ་ཁོ་ཁྲམ་པ་བཤད་ན་མི་ཚང་མ་ཧ་གོ་གི་འདུག་བ། རང་བཞིན་རེད་བ། ད་ང་རང་ཚོ་མང་པོ་ཧ་གོ་རེད་བ། བསྟོད་ར་རྫུན་མ་འདྲ་བོ་ཞིག་བཏང་གི་འདུག་ཟེར་ཡས་ཅིག་ཡོད་རེད་བ། ང་ཚོ་དེང་སང་གི་བཤད་སྟངས་ཀྱི་ཆ་ནས་འདི་འདྲ་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ལས་དངོས་ཡོད་གནས་སྟངས་ཀྱི་ཆ་ནས་བཤད་བཤད་ན། ལྷག་བསམ་རྣམ་དག་གིས་བྱས་པ་ཡིན་ན་ཏན་ཏན་ག་ས་ག་ལ་ཡོད་བསྡད་པ་ཅིག་རེད། འོ་ད་འདི་ཚོ་གྲས་དེ་ག་རེ་རེད་ཟེར་ན། རྒྱུན་ལྡན་ང་ཚོའི་སྤྱི་ཚོགས་འཚོ་བ་ནང་ལོགས་ལ་ག་བ་ཡིན་ན་ཕེ་དང་ཁ་སང་ཚོ་བྱས་མི་ལ་ག་རེ་དགོས་ཟེར་ན། མི་ཕ་རོལ་པོ་དེ་ང་ལས་དམའ་རེད། ང་ལས་ཉམས་དམའ་བ་རེད་བསམ་པའི་བསམ་བློ་འཁྱེར་ཡོང་ན། ཨ་ནི་ལམ་སང་ཁྱེད་རང་གི་བསམ་བློའི་ནང་ལོགས་ང་རྒྱལ་སྐྱེ་ཡོང་གི་རེད་བ། ང་རྒྱལ་སྐྱེས་ན་མི་དེ་ལ་འབྲེལ་བ་བྱེད་སྙིང་བྲོ་གི་མ་རེད། ཧ་ལམ་ཁོ་ངའི་འཁྲིས་ལ་ཡོང་དགོས་ཡས་ཀྱི་ཚོར་བ། དེ་བས་ལྷག་བསམ་རྣམ་དག་གི་མི་ལ་ཁོ་ཅིག་ཕྱོགས་ག་ནས་ཡིན་ན་ལས་དགེ་མཚན་ཅིག་ཡོང་མཁན་ཅིག་ཡིན་དུས་ཅེས་ཅིག་ལ་ཕར་བྱས་པ་ན་འབྲེལ་འདྲིས་བྱེད། འོ་འདུག་བྱས་བྱས་ཡོང་གི་རེད་གསུང་གི་རེད། ད་གང་ལྟར་འདི་ཚོ་ཚང་མ་ག་རེ་ཡོད་རེད་ཟེར་དུས། ང་རང་ཚོ་མི་གི་རང་བཞིན་གྱི་ཆ་ནས་བལྟས་པ་ཡིན་ན། ཨ་ནི་རྒྱུན་ལྡན་ནས་ང་འཚོ་བ་གི་ནང་ལ་གཟིགས་དང་ག་འདྲ་འདུག་ད་འདི་ཚོ་ང་དེབ་ཚོ་ཀློག་རེད་བ། འདི་ཀློག་ཡོད་དུས་ཚོད་ལྟ་ཅིག་གཟིགས་དང་ག་འདྲ་འདུག་མི་ག་འདྲ་ཅིག་ཡིན་ན་ལས་ཁྲམ་པ་བཤད་ན་ནི་ཚང་མས་ཧ་གོ་གི་རེད། དངོས་ཡོད་གནས་སྟངས་ཀྱི་ཆ་ནས་ཅིག་གཟིགས་དང་ག་འདྲ་ག་འདྲ་ག་འདྲ་བྱས་ནས། ད་ང་ཚོ་འདི་ནས་མ་མང་པོ་ཕྱིན་པ་རེད་བ། ཨ་ནི་ཁྱེད་རང་གི་དོན་དག་སྒྲུབ་ལུགས་སྒྲུབ་སྟངས་ཡང་ག་འདྲ་བྱས་ཅིག་འདུག་ག་རེད་བ། ག་འདྲ་སྒྲུབ་དགོས་འདུག་ག་འདྲ་བྱས་ཅིག་ཤུགས་རྐྱེན་སུ་འགྲོ་དགོས་འདུག་དེ་ཨ་ནི་ག་ལུ་ག་ལུ་ཏན་ཏན་ཁོ་རང་དེ་ནས་མ་སླེབས་བསྡད་ཡོད་རེད། ད་ང་རང་ཚོ་བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་ཁབ་ཅིག་གི་ངོ་བོ་ལ་བཤད་ན་ད་ག་རང་ཆགས་ཀྱི་ཡོད་རེད་བ། བྱས་ཙང་དབུ་མའི་ལམ་གྱི་ཁར་གྲོགས་པོ་སྒྲིག་བྱས་ཅིག་ཅིག་ལ་ཉེ་པོ་རྒྱ་ནག་དང་དེ་ཕར་གནས་མཁན་དེ་ཚོ་གྲོགས་པོ་སྒྲིག་བྱས་ངོ་རྒྱལ་བ་རིན་པོ་ཆེ་གསུང་གི་འདུག་བ། དེ་ཚོ་སྒྲིག་བྱས་མ་ཤུགས་རྐྱེན་སླེབས་ཡས་དེ་གཅིག་པ་གཅིག་རྐྱང་རེད། དེ་ཆེ་ས་ནས་རྒྱལ་ཁབ་ཅིག་གི་སྲིད་བྱུས་ལ་འགྲོ་གི་ཡོད་རེད། ཆུང་ས་ནས་མི་སྒེར་གྱི་འཚོ་བའི་ནང་ལོགས་ནས་ཡར་འགྲོ་ཡས་ཀྱི་གནས་སྟངས་དེ་འདྲ་རེད། བྱས་ཙང་ཀ་འོ་དེའི་སྒང་ནས་ཨ་ནི་རྣམ་པ་ཚོ་ཚང་མ་གི་ད་ཅིག་ཚོད་ལྟ་ཞིག་བྱས་གནང་དང་ག་འདྲ་ག་འདྲ་འདུག་ཨ་ནི་རྣམ་པ་ཚོ་མཁྱེན་གྱི་རེད་བ། འོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་ཡིན་འདུག་ཞུ་ཡིན་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ།